ཤའི་སྐོར་ནས་གནས་ཚུལ་བཟང་པོ་དེ་ག་འདྲས་སླེབས་པ་རེད། དེ་གི་སྐད་ཆ་ཅིག་བཤད་དགོས་ཀྱི་རེད། བཀྲ་ཤིས་བདེ་ལེགས། ཉེ་ཆར་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཞེ་པོ་ཅིག་བྱུང་བ་རེད། ད་དེའི་རྒྱུ་མཚན་དེ་ཨ་ནི་སྤྱི་ཟླ་12ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ཕར་འགྱངས་བྱེད་རྒྱུ་དེ་འགོ་ནས་ཚོགས་ཀྱི་ཡིན་ལབ་དུས། ཨ་ནི་དེ་ལ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། རྒྱ་ནག་གི་སྤྱི་འཐུས་16། ད་དེ་རིང་ང་ཡང་ཚིག་སྡུག་ཅག་ལབ་ཡ་མེད་ད། ང་རང་ཚོའི་གི་སྤྱི་འཐུས་གྲོས་ཚོགས་ནས་སྤྱི་འཐུས་རྣམ་པ་ནས་སྤྱི་འཐུས་བོད་རྒྱལ་ལོ་སྤྱི་འཐུས་16གིས་ཨ་ནི་ད་ལྟ་སྤྱི་ཟླ་12ཀྱི་གྲོས་ཚོགས་དེ་མ་ཚོགས་རོགས་གྱིས་ལབ་ནས་ཨ་ནི་ཞུ་བ་འཐེན་པ་རེད་རོ། ཞུ་བ་འཐེན་དགོས་ཡ་གི་རྒྱུ་མཚན་དེ་ཁོ་ཚོས་གི་ག་རེ་གསུངས་པ་རེད། དཔལ་འབྱོར་གྱི་ཐོག་ནས་དངུལ་མང་པོ་ཞེ་ཅིག་འཕྲོ་བརླག་འགྲོ་གི་ཡོད་པའི་གི་སྐད་ཆ་བྱས་རོ། ཨ་ནི་དངུལ་དེ་བཏང་ས་དེ་འཕྲོ་བརླག་འགྲོ་རྒྱུ་དེ་གི་ད་མ་འགྲོ་ན་ཨ་ནི་ག་ལ་རྒན་གསོ་ཁང་གི་ཆེད་དུ་པེ་ཤ་དེ་འགྲོ་སོང་བཏང་ཡ་བྱས། དེ་ནས་བོད་ནས་ཕེབས་རྒྱུ་གི་ཨ་ནི་སློབ་ཕྲུག་རྣམ་པ་ལ་ཅིག་སློབ་ཡོན་གནང་ཡ་དང་ཨ་ནི་གཞན་པ། ཁོ་རང་ཚོས་ཀྱི་གསུང་རྒྱུ་གི་མ་གསུང་བའི་གི་དོན་དག་དེ་ངས་ཤོད་རང་ཁོང་ཚོའི་ལབ་ཡ་བྱས་ན་ཡང་རྡོ་རྗེ་གདན་ལ་གོང་ས་མཆོག་ཕེབས་དུས་ཙམ་པ་ལ་ནི་འདི་གི་ཐོག་ནས་ཅིག་དུས་ཚོད་འདི་ཏག་ཏག་ཐོན་གི་མི་འདུག་དང་དེ་འདྲའི་གི་ཐོག་ནས་རེད་ཟེར་བ། ཨ་ནི་ངས་ཀྱི་དང་པོ་ཞུས་པ་ཡིན། རྒྱུ་མཚན་དངོས་གནས་དེ་ག་རེ་རེད་ཟེར་བ་ཡིན་ན། སྤྱི་འཐུས་གྲོས་ཚོགས་དེ་ཚོགས་པ་ཡིན་ན་ཕྱི་ཟླ་9པའི་ནང་ཕྱི་ཟླ་12ནང་ལ། ཨ་ནི་འགྲོ་སོང་ཞེ་པོ་ཅིག་འགྲོ་དུས་ཙམ་པ་ལ། གྲོས་ཚོགས་ཀྱི་རྒྱལ་རབས་ནང་ལ་ཨ་ནི་ཟླ་བ་ཕུན་སྐྱིད་ཀྱིས་ཨ་ནི་མ་ཉེས་ཁ་གཡོག་བྱེད་རྒྱུ་གི་རྐྱེན་གྱིས་སྤྱི་འཐུས་གྲོས་ཚོགས་མཚམས་བཞག་པ་འདི་ཨ་ནི་ད་ལྟ་ཕར་འགྱངས་བྱེད་པ་འདི་ད་ལྟ་འགོ་ནས་ཉི་མ་ལྷག་མ་འདི་བྱེད་ཀྱི་ཡིན་ལབ་ཡ་འདི་གྲོས་ཚོགས་ཀྱི་རྒྱལ་རབས་ནང་ལ་ཨ་ནི་མ་འཁྱོལ་ཡ་ཆེད་དུ་འདི་འཁྱོལ་བ་ཡིན་ན་ཟླ་བ་ཕུན་སྐྱིད་ཁོ་རང་ནག་པོ་སྒང་ལ་ད་དུང་ནག་རུ་འགྲོ་ར་ཡ་ཨ་འདི་གི་ཐོག་ནས་རེད་ར། དེ་ནས་རྒྱུ་མཚན་གཉིས་པ་དེ་ད་ལྟ་གོ་ཡ་དང་དེ་འདྲས་བྱས་པ་ཡིན་ན་གནམ་གྲུའི་གི་འགྲོ་སོང་གོང་ཆེན་པོ་འདུག་ཟེར་ར། དེ་ནས་ཕ་ནས་པ་ཁྲིས་མཱས་ཡུ་རོབ་དང་ཨ་རི་དུ་བ་ཡིན་ན་ཁྲིས་མཱས་རེད་བ། ཁྲིས་མཱས་ཀྱི་དུས་ཚོད་ལ་གནམ་གྲུ་འགྲོ་སོང་གོང་ཆེན་པོ་འདུག་ཟེར་ནས་དོན་དག་དངོས་གནས་དེ་གནམ་གྲུ་འགྲོ་སོང་གི་སྐད་ཆ་དེ་མ་རེད་རེད་བ། དོན་དག་དངོས་གནས་དེ་ག་ཚོད་རེད། ཨ་ནི་བྱེ་བྲག་ག་ལ་བར་ད་སྤྱི་འཐུས་གཅིག་གཉིས་ཀྱི་ཨ་ནི་ཁྲིས་མཱས་དེ་དབྱིན་ཇིའི་གི་ལོ་གསར་དེ་ཨ་ནི་སོ་སོའི་གི་རྒྱལ་ཁབ་ལ་བཏང་ཡ་རག་གི་མི་འདུག་ལབ་པ་ད་རྒྱུ་མཚན་དངོས་གནས་འོ་འདི་རེད་པ། ཨ་ནི་ད་གང་ལྟར་མང་ལྟར་ཁོ་རང་ཚོ་གི་འབོད་སྐུལ་མང་པོ་ཞེ་པོ་ཅིག་ཞུས་རེད་བ། དེ་ནས་ད་ལྟ་སྤྱི་འཐུས་16དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ནས་ཨ་ནི་པེ་རིས་ཀྱི་མུན་ཀོ་ནས་ཐོན་པའི་གི་བུད་མེད་དེ་གཅིག་བྱས་རེད་བ། ཨ་ནི་དེ་ནས་དང་པོ་ཞུས་པ་དེ་རེད། སྐར་མ་ག་རེ་ཡིན་ན་ཅིག་ལ་སོགས་དེ་འདྲས་ཀྱི་ཐོག་ནས་སྤྱི་འཐུས་གྲོས་ཚོགས་དེ་ཚོགས་མ་ཐུབ་པའི་གི་ཨ་ནི་བར་ཆད་ཅིག་བཏང་བ་རེད་ར། ཨ་ནི་དེའི་གི་ཐོག་ནས་ད་ཁོ་རང་ཚོས་གི་གང་དྲག་དྲག་བྱས་སོང་ཡིན་པ་ཡིན་ན་ཡང་ཨ་ནི་གྲོས་ཚོགས་དེ་སྙན་ཞུ་རྒྱག་རྒྱུ་དེ་ལ་ཨ་ནི་དོན་དག་འགྲུབ་མི་འདུག་ཞུ་ཡ་ཡིན། ད་དེ་ངེད་ཀྱི་གནས་ཚུལ་བཟང་པོ་དེ་ཡིན་ཟེར་བ། བྱས་ཙང་ང་ཚོ་ཚང་མ་ལོ་དགའ་པོ་བྱེད་དགོས་ཡ་གི་སྐད་ཆ་རེད། དེ་ང་ཚོའི་གི་མི་རིགས་བོད་མི་ནང་ལོགས་ནས་ཅིག་ས་གནས་ཀྱི་དབྱེ་བ་མེད་པ། བོད་མི་ནང་ལོགས་ནས་ཆོལ་ཁ་གི་དབྱེ་བ་མེད་པ་ཐོག་ནས་སྤྱི་འཐུས་གྲོས་ཚོགས་ལབ་ཡ་དེ་ཚོགས་ན་ཨ་ནི་རྒྱལ་ཁབ་ལ་གལ་ཆེན་པོ་ཆགས་དགོས་རེད་ར། ཨ་ནི་བོད་ཀྱི་སྤྱི་ལ་ཕན་ཡ་གི་ལས་ཀ་བྱེད་དགོས་རེད། ད་ག་རང་གི་ཐོག་ནས་དབྱངས་ཅན་དཀར་མོ་ཟེར་མཁན་དེ་རེད། དང་པོ་ཁ་ལས་ཞིག་ཅིག་བཤད་བསྡད་འདུག་ཨ། འོང་དེ་གི་ཐོག་ནས་ཨ་ནི་ཚང་མས་ཀྱི་དགའ་དགོས་ཡ་རེད་ཟེར་བ། དེ་ད་ལྟ་སྤྱི་འཐུས་16དེ་ཚོ་གི་རྒྱབ་སྐྱོར་བྱེད་མཁན་གྱི་ཨ་ནི་དབྱངས་ཅན་དཀར་མོ་དང་ད་ལྟ་བསྟན་སྣོད་ལབ་ཞིག་འདུག་ཨ། པེ་རིས་ལ། ངས་བསྟན་སྣོད་ག་རེ་བྱས་ནས་ཟེར་གྱི་ཡོད་ཟེར་ན་ཁ་སང་དེ་བ་ཅིག་ལ་བསྟན་དབྱངས་ལབ་ཡ་དེ་ལ་ཨ་ནི་ག་ལ་ཀོ་མེན་ཊི་ནང་ལ་བསྟན་དབྱངས་མ་རེད། བསྟན་པ་ལ་གནོད་སྐྱེལ་མཁན་རེད་ལབ་ནས་མིང་དེ་བསྟན་སྣོད་ལབ་ནས་བཏགས་འདུག་བྱས་ཙང་ང་འོང་གི་ད་ལྟ་དྲན་པ་གསོས་སོང་། ཁོང་ཚོ་ལ་ཕན་ཡག་གི་སྐད་ཆ་རེད་ལབ་ཡ། ཁོ་རང་ཚོ་ལ་དམིགས་བསལ་གྱི་བུ་ཅིག་ག་ལ་གོ་རེ་གྲོས་བསྡུར་བྱེད་དགོས་ཡ་གི་སྐད་ཆ་དང་དེ་དྲག་གི་དེ་འདྲ་ཡོད་པ་ཡིན་ན། ཨ་ནི་སྤྱི་འཐུས་གྲོས་ཚོགས་འདིའི་ནང་ལ་སྐད་ཆ་དོན་དག་དེ་ཚོ་ནི་སྒྲུབ་ཡས་ཀྱི་རེ་བ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་སྤྱི་འཐུས་གྲོས་ཚོགས་འདི་ཨ་ནི་མི་སུ་མང་པོ་སུ་ཡིན་ནའི་ཚང་མ་ལ་ཕན་ཡས་ཀྱི་སྐད་ཆ་རེད་ཟེར་ར། དམིགས་བསལ་གྱི་ད་ལྟ་budget session་ལབ་ཀྱི་རེད་བ། དངུལ་གྱི་རྩིས་ཁྲ་རྩིས་ལེན་བྱེད་དགོས་ཡ་དང་ད་ག་བ་ལ་བཏང་འདུག་ད་དུང་ག་རེ་བྱེད་དགོས་རེད། དངུལ་དེ་ཚོ་ད་budget་ལབ་ཡ་དེ་གཞུང་ཚགས་ཚུད་པོ་ཡོང་ཡ་ཆེད་དུ་དཔེ་གལ་ཆེན་པོ་ཆགས་ཀྱི་རེད། དེའི་གི་ཐོག་ནས་སྐད་ཆ་བཤད་ཡ་དེ་རེད་ཟེར་ར། ཨ་ནི་སྤྱི་འཐུས་གྲོས་ཚོགས་དེ་ཚོགས་ཀྱི་རེད་ལབ་ནས་ཨ་ནི་བོད་མི་ས་ཡ་དྲུག་ལ་སེམས་པ་དགའ་དགོས་ཡ་གི་སྐད་ཆ་ཅིག་ཆགས་ཀྱི་རེད་ཟེར་ར། ད་གྲོས་ཚོགས་ཚོགས་ཀྱི་འདུག་ལབ་ནས་ཨ་ནི་མ་དགའ་མཁན་དེ་འདྲས་ཡོད་པ་ཡིན་ན། ཨ་ནི་ཁྱེད་རྣམ་པ་ཅིག་ནི་མ་སྲིད་སྤྱི་འཐུས་གྲོས་ཚོགས་དེ་ར། ནིའུ་ཡོག་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་མ་གཟིགས་ནའི་འགྲིག་རེད་ཟེར་ར། ངེད་ཀྱིས་ནིའུ་ཡོག་ཀློག་ཡ་དེ་དེ་ཡིན། ང་གི་ས་གནས་ག་ནས་གཟིགས་ཀྱི་ཡོད་ནའི་བྲིས་གནང་ན་ཡག་པོ་འདུག་ག་འོ་འདི་གི་ང་ཚོ་ཚང་མ་ལོ་ད་ད་རིང་དངོས་གནས་བཀྲ་ཤིས་པ་དོན་གྲུབ་པ་གི་གནས་ཚུལ་དཔེ་ཡག་པོ་ཅིག་རག་སོང་། ད་ཡང་ངེད་ཀྱི་སྒོ་ནས་ཅིག་Please God forbid་ལབ་བྱས་ཡང་སྒོ་ནས་བར་ཆད་བཏང་ཡ་གི་ཐབས་ཤེས་མ་བཏང་བ་ཤོག་ལབ་ནས་འོ་འདི་གི་སྨོན་ལམ་འདྲ་བོ་ཅིག་བརྒྱབ་ནས་བསྡད་ཡོད། ད་འདི་སྐད་ཆ་ཅིག་གནས་ཚུལ་བཟང་པོ་འདི་རེད། ད་གནས་ཚུལ་ནིའུ་ཊྲལ་གནས་ཚུལ་ལབ་དགོས་ར། ད་ངེད་ཀྱི་དབྱེ་བ་བཅད་མ་བཅད་ནས་འདུག་བྱས་ནས་ཡག་སྡུག་གི་སྐད་ཆ་མ་བཤད་ནས་ཨ་ནི་གནས་ཚུལ་ག་རེ་བྱུང་སྐོར་ཟེར་བ་ཡིན་ན། བྱུང་ཡོད་ཟེར་བ་ཡིན་ན། སུའི་ཙར་ལན་བཀྲ་ཤིས་བདེ་ལེགས། སུའི་ཙར་ལན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། Thank you. ཨ་ནི་ད་ལྟ་གཅིག་གི་སྒང་ལ་མཆན་བཀོད་གནང་ཤག་ད་ལྟ་སྤེན་པ་ཚེ་རིང་ཨོ་སི་ཀྲི་ཡ་ལ་ཊུ་རི་སི་ལ་སླེབས་འདུག་ལབ་ཤག་ཨ་ནི་འདི་བདེན་པ་བདེན་རྐྱང་རེད་ཞུ་ཡ་ཡིན། འདི་ཁོ་རང་དང་པོ་སླེབས་ཤག་ཟེར་ར། ད་ངེད་ཀྱི་ཧ་གོ་ས་ལ་ཨ་ནི་པར་དང་འདྲེ་བསྐུར་ཤག་ཟེར་ར། ཨ་ནི་ངེད་ཀྱི་ཟླ་བ་གཉིས་སྔོན་ནས། ཟླ་བ་གཅིག་གཉིས་ཀྱི་སྔོན་ནས་དྲ་སྒམ་ཅིག་བཟོས་ཡོད། དེ་ལ་ངས་ག་རེ་ལབ་ཡོད་ཟེར་ན་ཟེར་ར། སྤེན་པ་ཚེ་རིང་སླེབས་དུས་ཙམ་པ་ལ་ཨ་ནི་ཅིག་ཐུག་ག་འགྲོ་ཡ་དང་ཅིག་དགའ་དགའ་སྐྱིད་སྐྱིད་བྱས་ནས་འགྲོ་བ་ཡིན་ན། ཨ་ནི་ངེད་ཀྱི་ངོས་ནས་རྒྱ་མི་བརྩི་གི་ཡིན་ཟེར་ཏེ་དེ་དུས་ནས་སྔ་ས་ས་ནས་ང་རང་གི་སེམས་ལ་ཡོད་རྒྱུ་གི་ཚོར་བ་དེ་བཤད་ཡོད་ཟེར་ར། ཨ་ནི་ཡིན་པ་ཡིན་ནའི་དང་པོ་ང་རང་ཚོའི་གི་ད་ལྟ་ཝི་ཡ་ན་སི་ཊི་གི་བོད་མི་རྐང་ག་ཚོད་རེ་ཅིག་ཕ་གི་ལ་སླེབས་བསྡད་ཤག་ལབ་ཀྱི་འདུག་ར། US་བཀྲ་ཤིས་བདེ་ལེགས། ཨ་ནི་དེ་ཡིན་དུས་ཙམ་པ་ལ་ད་ད་ལྟ་གནས་ཚུལ་གཞན་པ་དེ་འདྲའི་གོ་ཡ་བྱས་ན། ཨ་ནི་ངེད་ཀྱི་ངོ་དེབ་ནང་ལ་ཁོང་ཚོས་ཀྱི་པར་རྐང་གཅིག་འབྱོར་སྐྱོ་དེ་བསྐུར་སྐྱོ་དེ་ལ་ཨ་ནི་སྣང་བ་མ་འགྲོ་བ་དེ་འདྲའི་གི་སྐད་ཆ་བྱུང་ཤག་ར། ངའི་ངོས་ནས་ག་རེ་ལབ་པ་ཡིན་ཟེར་བ་ཡིན་ན། སྣང་བ་མ་འགྲོ་ན་ནི་ང་ལ་ནི་གལ་ཆེ་ཐབས་མེད། ངེད་ཀྱི་དྲང་བདེན་གྱི་ལམ་ལ་འགྲོ་ཡིན་ཟེར་བ། ངེད་ཀྱི་སྤེན་པ་ཚེ་རིང་ལ་ཨོ་སི་ཀྲི་ཡ་ལ་ཡོང་ན་ང་རང་གི་ངོས་ནས་ངོ་རྒོལ་ཡོད། བོའི་ཀོཊ་ཡིན་ལབ་ཀྱི་རྒྱུ་མཚན་དེ་ང་སྤེན་པ་ཚེ་རིང་ངོ་ཤེས་མ་དགའ་བ་དེ་འདྲ་གི་མེད། ང་ཁོ་ངོ་ཤེས་མེད། ཐུག་མ་མྱོང་མི་ཚེ་ནང་ལ་ར། ངོ་ཡི་ཤེས་ཀྱི་མེད། ཡིན་ནའི་ཁོ་རང་གི་བྱས་རྗེས་བཞག་རྒྱུ་དེ་ངེད་ཀྱིས་ཧ་གོ་གི་ཡོད་ཟེར་ར། བྱས་ཙང་ད་ལྟ་མི་སྒེར་པ་གཅིག་གིས་ལས་ཀ་ག་རེ་བྱས་པ་ཡིན་ནའི་དེ་ལ་ངེད་ཀྱིས་སྔོན་མ་ནས་ལབ་མེད། བྱེད་མདོག་བྱས་མེད་ཟེར་བ། ཡིན་ན་ཡང་སྤྱི་པའི་གི་རྐུབ་བཀྱག་ཅིག་ཟིན་ནས་ཨ་ནི་ལས་འགུལ་རྩ་མ་ཚང་བ་དེ་འདྲའི་སྤེལ་བསྡད་དུས་ཙམ་པ་ལ་ཨ་ནི་དེ་ང་རང་བོད་མི་ཅིག་ཡིན་པ་ཙམ་གྱིས་ང་རང་གི་ལས་འགན་འདྲ་བོ་ཅིག་མཐོང་ནས་ཨ་ནི་ངེད་ཀྱིས་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་དང་པོ་ཉིད་ལ་འབོད་སྐུལ་ཞུ་ཡས་ཀྱི་ཐོག་ནས་ཐབས་ཤེས་བཏང་ཡིན་ཟེར་ར། ག་དུས་ཡིན་ནའི་དང་པོ་ཉིད་ལ་གང་གཟབ་གཟབ་ཀྱི་ཐོག་ནས་ཞི་བའི་ལམ་ནས་འགྲོ་དགོས་ཀྱི་ར། ད་འབོད་སྐུལ་ཞུ་ཡས་ཀྱི་ཐབས་ཤེས་བཏང་ཡིན། ཨ་ནི་འདི་གི་ཐོག་ནས་དོན་དག་མ་འགྲུབ། ཨ་ནི་ནོར་འཁྲུལ་ཁས་ལེན་མ་བྱེད་དེ་འདྲས་བྱེད་དུས་ཙམ་པ་ལ་ཨ་ནི་ང་སྐད་ཤུགས་དེ་ཏོག་ཙམ་ཅིག་ཤུགས་ཆེ་བ་མ་བཏང་རང་བཏང་ཐུག་སོང་ཞུ་ཡས་ར། བྱས་ཙང་ད་ལྟ་སྤེན་པ་ཚེ་རིང་ལ་དགའ་མཁན་གྱི་བོད་མི་དེ་ཚོ་ཡོད་རྒྱུ་དེ་ཚོ་ཨ་ནི་ངེད་ཀྱི་ཁྱེད་རང་ཚོས་ཀྱི་དགའ་ས་གི་ད་ལྟ་མི་སྣ་གཅིག་དེ་ལ་ཨ་ནི་སྒེར་གྱི་ཐོག་ནས་མ་དགའ་བ་མེད་ཞུ་ཡས་ཡིན་ར། ཡང་དེ་ཁྱེད་རང་ཚོ་རྣམ་པས་ཀྱི་མཁྱེན་གྱི་རེད། དེའི་སྔོན་ལ་སྲིད་སྐྱོང་བློ་བཟང་སེང་གེ་ལགས་མཆོག་གི་སྐབས་དུས་ལས་ང་རང་གིས་ལབ་དགོས་ས་ལ་ལབ་ཡོད། ངེད་ཀྱི་དེ་དུས་རྙོག་དྲ་ད་ལྟ་ནང་བཞིན་དེ་འདྲའི་སྡུག་ཅག་འདྲ་བྱུང་ཡོད་མ་རེད། ངེད་ཀྱི་དེ་དུས་སྐད་རྒྱག་ཡ་དེ་ག་དུས་རྒྱག་པ་རེད། རྒྱ་ནད་དེ་བྱུང་དུས་ཙམ་པ་ལ། ཨ་ནི་རྒྱ་མི་གཞུང་ལ་བོའི་ཀོཊ་གི་ཐོག་ནས་བོད་གཞུང་གི་ཐོག་ནས་ལས་འགུལ་ཤུགས་ཆེན་པོ་དེ་འདྲའི་སྤེལ་གྱི་མི་འདུག་ལབ་ནས་དེ་དུས་ངེད་ཀྱིས་སྐད་རྒྱག་འགོ་བཙུགས་པ་རེད། འདི་རེད་བ། འདི་ཡང་ང་རང་ཚོའི་གི་སྤྱི་ཚོགས་ནང་ལ་སྲིད་སྐྱོང་སུ་མོ་གོ་སུ་སླེབས་པ་ཡིན་ནའི་ང་ ང་རང་གི་སེམས་ཀྱི་ཚོར་བ་ཡོད་རྒྱུ་དེ་ངེད་ཀྱིས་བཤད་ཀྱི་རེད་ཟེར་བ། མི་སྒེར་གཅིག་ལ་བཤད་ཀྱི་མེད། རྐུབ་བཀྱག་དེ་ལ་བཤད་ཀྱི་ཡོད། འོ་འདི་གཅིག་ཞུ་ཡ་ཡིན་རེད་བ། ཨ་ནི་ད་ལྟ་འདུག་བསམ་བློ་བཏང་དུས་ཙམ་པ་ལ་ཁྱད་པར་དེ་ཞེ་པོ་མཐོང་གི་འདུག་ཟེར་བ། ཡང་ད་སྔོན་མ་དེ་Boycott China་དེ་ལ་ནི་བོད་གཞུང་གི་ངོས་ནས་ཅིག་ལག་པ་ཤུགས་ཆེན་པོ་མ་འཆང་པ་ཡིན་པ་ཡིན་ན་ཡང་ཨ་ནི་སྒེར་གྱི་ངོས་ནས་ཨ་ནི་ཕྱག་ལས་གནང་མཁན་ཡག་པོ་དེ་འདྲ་བྱུང་ཡོད་རེད། དཔེར་ན་ཆ་བཞག་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོའི་ངོ་དེབ་ནང་ལ་འགྲོ་དུས་ཐད་གཏོང་ཐད་དུས་ཙམ་པ་ལ། རྒྱ་ནག་ལ་ནི་ཤར་རྒྱག་ཁ་རི་ཁ་ཐུག་བྱས་ནས་གསུང་གི་འདུག་ར། དང་པོ་དུ་བ་ལ་ཏོག་དབྱིབས་ན་ཚ་འདྲ་བོ་ཅིག་ལ་ནི་ཨ་ནི་འཛམ་བུ་གླིང་གང་ཟག་གི་སྨན་དང་ཇག་པའི་ཚོགས་པ་དང་ཨ་ནི་གཞུང་ཇག་པའི་ཚོགས་པ་དེ་ཚོས་ཀྱིས་ཨ་ནི་མི་མང་ལ་མགོ་སྐོར་ཡོང་ཡ་གི་ཐབས་ཤེས་བཏང་པ་རེད་ཟེར་ར། ཁོ་རང་ཚོ་ཕྱུག་པོ་ཆགས་ཡ་དོན་དག་ལ་ཨ་ནི་རྒྱ་མིས་ཀྱིས་བཟོས་པའི་གི་ནད་ཡམས་དེ་ལ་ནི་རྒྱ་ནག་ལབ་མ་ཐུབ་ནས་ལས་ཡོད་རེད། ང་རང་ཚོ་གི་བོད་པའི་གི་ཅིག་ག་ལབ་དགོས་རེད། པར་ལི་མེན་ཊི་ནང་ལོགས་ལ་ཡོད་རྒྱུ་དེ་ཚོ་གི། ཡིན་ན་ཡང་དེ་ནང་ལོགས་ནས་མི་སྣ་ཁ་ཤས་ཁ་ཤས་ཐོན་ནས་རྒྱ་མིས་ཀྱིས་བཟོས་པའི་ན་ཚ་དེ་ལ་རྒྱ་ནག་ཏག་ཏག་ལབ་ནས་ཨ་ནི་ཡིན། བོད་ལ་རྒྱལ་ཞེན་ཡོད་རྒྱུ་གི་རྟགས་དེ་སྟོན་སོང་ལབ་ཡིན་པ། འདི་དང་འདི་ཙམ་མ་རེད། རྒྱ་ནག་ལ་རྒྱ་ནག་ལབ་དགོས་ཡ་གི་རྒྱུ་མཚན་དེ་དམིགས་བསལ་གྱི་གལ་ཆེན་གལ་ཆེན་པོ་རེད་ཟེར་བ་ཡིན་ན་ར། རྒྱ་མིས་ཀྱིས་བཟོས་པའི་གི་ན་ཚ་དེ་བྱུང་ནས་ཕྱིན་ནས་འཛམ་བུ་གླིང་གང་ཟག་ཨ་ནི་རྒྱ་མི་ལ་མ་དགའ་ནས་བསྡད་ཡོད་རེད་ར། ཡིན་ན་ཡང་ང་རང་ཚོའི་གི་དགྲ་བོ་གཙོ་བོ་དེ་རྒྱ་མི་ཡིན་དུས་ང་ཚོའི་གི་མི་གིས་རྒྱ་ནག་ལ་རྒྱ་ནག་ལབ་མ་ཐུབ་དུས། ད་འདི་གཞུང་གི་སྲིད་བྱུས་ཀྱི་ཐོག་ནས་ཡིན་སྲིད་ཀྱི་རེད་ར། ཡང་འདི་ཡང་ཁག་མི་འདུག་ལབ་ནས་ཡང་འདི་བསམ་བློ་བཏང་ཡག་གི་སྐད་ཆ་རེད་ཤག་ཟེར་ར། ཡིན་ན་ཡང་རྒྱ་ནག་ལ་རྒྱ་ནག་ལབ་དགོས་ཡ་འདི་གལ་ཆེན་པོ་རེད་ལབ་ནས་འདི་དུས་ངས་སྐད་བརྒྱབ་ཡོད་རེད་ར། ཡང་སུ་མོ་ག་སུ་སླེབས་ནས་ངས་ཀྱི་སྐད་བརྒྱབ་ཡོད་རེད། བྱས་ཙང་ངས་ཀྱི་སྐྱོན་བརྗོད་བྱེད་དུས་ཙམ་པ་ལ་ངས་ཀྱི་མི་སྒེར་དེ་ལ་སྐྱོན་བརྗོད་བྱེད་ཀྱི་མེད། མི་དེ་གི་རྐུབ་བཀྱག་འདི་ག་ལ་བསྡད་མཁན་ད་སུ་མོ་ག་སུ་སླེབས་པ་ཡིན་ན་འདི་གི་ཐོག་ནས་སྐྱོན་བརྗོད་བྱེད་ཀྱི་ཡོད་ཞུ་ཡ་ཡིན་ཟེར་བ། ཨ་ནི་དྲང་པོ་དྲང་བཞག་བྱེད་ཀྱི་ཐབས་ཤེས་བཏང་གི་ཡོད། ད་ཡང་ངེད་ཀྱི་དྲང་པོའི་ཐོག་ནས་ད་ལྟ་འགོ་ནས་ཅིག་ཞུ་དགོས་བྱུང་ན་རེད་བ། དངོས་གནས་སྔོན་མ་གི་བཀའ་ཤག་དང་སྔོན་མ་གི་སྲིད་སྐྱོང་དང་ད་ལྟའི་གི་སྲིད་སྐྱོང་བར་ལ་ས་དང་གནམ་གྱི་ཁྱད་པར་འདུག་འདི་ཡང་དྲང་པོ་དྲང་བཞག་བྱས་ནས་ཞུ་ཆོག་པ་བྱས་ཟེར་བ། སྔོན་མ་གི་སྲིད་སྐྱོང་གིས་རྒྱ་ནག་སྐབས་སུ་Boycott China་གི་མུབ་མེན་ཊི་ལ་ག་ལབ་དགོས་རེད་ད། ང་རང་གི་འདོད་པ་ལ་ཡོད་པའི་གི་ཤུགས་ཆེན་པོ་གསུངས་མེད་པ་ཡིན་ན་ཡང་ཟེར་བ་ཡང་། ད་ལྟ་དུས་ཚོད་དེ་ལ་ལྟ་དུས་ཙམ་པ་ལ་ཁྱད་པར་ཞེ་པོ་ཐོག་ནས་ད་ལྟའི་གི་དངོས་གནས་བཀྲ་མ་ཤིས་པའི་གི་ཨ་ནི་སྐད་ཆ་དེ་འདྲའི་བྱུང་བྱུང་བ་དེ་ག་བ་འགྲོ་ནས་རྙོག་དྲ་རྐྱང་རྐྱང་དེ་ཡིན་དུས་ཙམ་པ་ལ་ཨ་ནི་ང་པད་མ་ཚེ་རིང་ལ་སྐད་ཆ་བཤད་དགོས་དེ་འདི་རེད་ཟེར་ར། ད་མི་མང་པོས་ཀྱིས་ཧ་མ་གོ་ཡ་གི་སྐད་ཆ་ཅིག་སྔོན་མ་ཐེངས་མ་གཅིག་བཤད་ཡིན་ན་ཡང་ང་ད་ལྟ་ལབ་ཆོག་བྱེད་ར། སྔོན་མ་ནས་ངས་ཤེས་ཀྱི་ཡོད། འོས་བསྡུ་ཆེན་མོ་མ་སླེབས་གོང་ནས་སྲིད་སྐྱོང་གི་འོས་བསྡུ་ཆེན་མོ་མ་སླེབས་གོང་ནས་ངེད་ཀྱིས་ང་ལ་སྐད་ཆ་དྲིས་དུས་སྲིད་སྐྱོང་འོས་མི་བརྒྱད་ཡོད་རེད་བ། དེ་དུས་དེ་ནས་སུ་ལ་རྒྱབ་སྐྱོར་ཡོད་ལབ་དུས་ངེད་ཀྱིས་ང་ཅེས་བྱེད་མདོག་མེད། ཡིན་ན་ཡང་དེ་ཚོའི་ནང་ལོགས་ནས་སྲིད་སྐྱོང་འོས་མི་གཅིག་གིས་བོད་རང་དབང་རང་བཙན་དོན་དག་ལ་དཀའ་ལས་རྒྱབ་ཀྱི་ཡིན་ལབ་ནས་འབོད་སྒྲ་དེ་འདྲའི་ཅིག་འཁྱེར་ཡོང་ན་སྲིད་སྐྱོང་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། གཞན་པ་ང་སུ་མོ་ག་སུ་སླེབས་ནས་ཁྱད་པར་མེད་ལབ་ཡོད་ཟེར་བ། དེ་དུས་ཡིན་ནའི་ད་ལྟ་བསམ་བློ་བཏང་དུས་ངེད་ཀྱི་ནོར་འཁྲུལ་ཤོར་ཤག་ཟེར་བ། རང་བཙན་རྩོད་ལེན་མ་བྱས་པ་ཡིན་པ་ཡིན་ན་ཡང་། མིའི་གི་བར་ལ་ལས་ཀ་བྱེད་སྟངས་ལ་དངོས་གནས་ཀྱི་ཁྱད་པར་ཞེ་པོ་ཞིག་འདུག་ལབ་ཡིན་ར། ཡང་བྱས་ཙང་ངེད་ཀྱིས་སྤེན་པ་ཚེ་རིང་ལ་ཅིག་སྐད་བརྒྱབ་བསྡད་ཡ་རྒྱུ་མཚན་འདི་རེད། ངེད་ཀྱིས་ཨོ་སི་ཁྲི་ཡ་གི་བོད་རིགས་ཚོགས་པ་ལ་ཡུ་ཊུབ་བི་ཌི་ཡོ་དང་ངོ་དེབ་ཐོག་ནས་ཨ་ནི་རེ་བ་རྒྱག་རྒྱུ་འདི། ང་རང་གིས་ང་རང་ལ་གནོད་པ་དང་དེ་འདྲའི་བྱས་ངེད་ཀྱི་ཐོག་ནས་སྣང་བ་མ་འགྲོ་བ་དེ་འདྲ་མིན་པ་བྱས། ཨ་ནི་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་བཀྲ་མ་ཤིས་པའི་གི་ལས་ཀ་མང་པོ་དེ་འདྲ་བྱུང་དུས་ཙམ་པ་ལ་ཨ་ནི་ངེད་ཀྱིས་འབོད་སྐུལ་ཞུ་དགོས་ཡ་དེ་བོད་ཀྱི་བསྟན་པ་ཆབ་སྲིད་དང་མ་གནོད་ཆེད་དུ་ཞུས་ཡིན་ཟེར་བ། ག་རེ་བྱས་ནས་ཟེར་ན་མི་སུ་མོ་ག་སུ་ས་གནས་ག་བ་ཅིག་ལ་སླེབས་པ་ཡིན་ནའི་མི་དེ་གིས་ང་རང་ཚོའི་གི་བོད་རྒྱལ་ཁབ་དང་བོད་མི་རིགས་ལ་གནོད་སྐྱོན་གྱི་ལས་ཀ་མང་པོ་བྱས་ནས་ཨ་ནི་སོ་སོའི་ས་གནས་ག་བ་ཡིན་ནའི་དེ་ལ་ཅིག་ཕེབས་བསུ་ཞུ་ག་འགྲོ་འདྲ་བྱས་པ་ཡིན་ན་ཨ་ནི་དཔོན་པོ་དེ་འདྲས་དེ་འདྲས་དེ་འདྲས་བྱས་ནས་ཨ་ནི་སྐྱག་ལང་ལབ་ཡ་དེ་ཤོར་ཡ་ཡོད་རེད་ལབ་ཡ་ར། སྐྱག་ལང་མང་པོ་ཤོར་དུས་ཙམ་པ་ལ་ད་ངས་ད་ག་རེ་བྱས་ནས་བྱས་ང་བོད་པའི་བོད་རིགས་ཚོགས་པ་ག་བ་ལ་སླེབས་པ་ཡིན་ནའི་ང་ལ་ཅིག་ ངའི་གི་ནོར་འཁྲུལ་བཟོས་རྒྱུ་ཚབས་ཆེན་པོའི་གི་ལས་ཀ་བྱེད་རྒྱུ་དེ་ཚོ་ལ་ད་ཁོང་ཚོ་ལ་སྣང་མེད་རེད་ཤག་ཁོང་ཚོ་ལ་ད་ཁྱད་པར་མི་འདུག་ཁོང་ཚོ་ནི་ཕྱི་རྒྱལ་དེ་བ་ལ་སླེབས་ཚར་སླེབས་ནི་སླེབས་ཚར་ད་ཁྱད་པར་ཡོད་མ་རེད་ལབ་ནི་ཡ་མེད་བཏང་ཡས་ཀྱི་ཉེན་ཁ་དེ་ཡོད་དུས་མི་ཚབས་ཆེན་པོ་ཆགས་ཀྱི་རེད་བསམ་ནས་ཨ་ནི་ངས་ཀྱི་དེ་དེ་འདྲས་མ་བྱེད་རོགས་བྱེད་ཞུས་ཡིན། ངས་དེ་དུས་ཐད་གཏོང་བཟོས་དུས་ཙམ་པ་ལ་པད་མ་ཚེ་རིང་ནིའུ་ཡོག་ལ་ཡོད་རེད་ར། ཨ་ནི་སྤྱི་འཐུས་གྲོས་ཚོགས་ད་ལྟ་སྤྱི་ཟླ་9་པའི་ནང་ལ་བྱུང་རྒྱུ་དེ་ཨ་ནི་མཚམས་དར་ནག་གི་སྤྱི་འཐུས་དང་ཁོང་ཚོས་ཀྱི་རུབ་རྒྱག་རྒྱག་ནས་ཨ་ནི་མི་དཀར་པོ་གཅིག་ལ་ཞྭ་མོ་ནག་པོ་གཡོགས་ར་བ། ཨ་ནི་དེའི་སྒང་ལ་ད་འདོད་ཅིག་ཁོ་རང་ཚོས་ཀྱི་རུབ་རྒྱག་རྒྱག་ནས་ཨ་ནི་སྤྱི་འཐུས་གྲོས་ཚོགས་དེ་ཚོགས་མ་ཐུབ་པ་མཚམས་མ་བཞག་རང་བཞག་ཐུབ་པ་རེད་ལབ་ཡོད་ར་བ། འདིའི་གི་རྐྱེན་གྱིས་ཨ་ནི་ངེད་ཀྱི་བོད་རིགས་ཚོགས་པ་ཨོ་སི་ཁྲུ་ལི་ཡ་ལ་རེ་བ་འདི་བརྒྱབ་ཡོད་ལབ་ཡོད་ར་ཡ། ད་ད་ལྟ་སྤྱི་འཐུས་གྲོས་ཚོགས་འདི་འདིའི་བར་ལ་ནི་ཁོ་རང་གི་གནས་ཚུལ་ཅིག་གོ་བ་རེད། ང་ཚོ་ལ་སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་རེད་ལབ་ནས། འདི་ཚོགས་ཀྱི་རེད་ལབ་དུས་ང་དགའ་སྣང་བྱས་ནས་Parliament of India, Parliament of Tibet གི་ཐོག་ནས་ཨ་ནི་ཅིག་ཡོད་རྒྱུ་དེ་ཚོས་ངེད་ཀྱི་གཏམ་དེ་འདྲས་མང་པོ་བྱས་ནས་ཡང་ཐ་ན་དེ་ཚོས་ཀྱིས་ང་ལ་ཅིག་ག་ལབ་དགོས་རེད། ནོར་འཁྲུལ་འདྲ་བོ་བཟོ་ནས་ཧ་ལམ་མ་སང་ང་དང་ཨ་ནུ་ཐང་བསོད་ནམས་ལགས་དེ་འདྲའི་གི་གནས་ཚུལ་ག་འདྲས་རག་པ་རེད་ལབ་ནས་གསང་བ་འདི་ག་འདྲས་རག་པ་རེད་ག་འདྲས་ཤོར་རེད་ལབ་དགོས་ར། ད་ད་ལྟ་བསམ་བློ་བཏང་དུས་ཙམ་པ་ལ་གསང་བ་འདི་གསང་བ་མ་རེད། ཁ་སང་ཐེངས་མ་གཅིག་ཞུས་ཚར་སོང་། འདི་གསང་བ་ཁོ་རང་མ་རེད། དང་པོ་ཉིད་ལ་ང་ལ་གསང་བ་འདི་ག་འདྲས་ཤོར་བ་རེད། ག་འདྲས་རག་པ་རེད་མ་ལབ་གོང་ནས་ཁོ་རང་ཚོ་པེ་རིས་གི་མོ་ཏེ་ཡང་གིས་སོ་སོའི་གི་དར་ནག་རུ་ཁག་ནང་ལ་ཡོད་རྒྱུ་གི་ངོ་དེབ་དེ་ཚོ་ལ་བལྟ་ནས་ཨ་ནི་ཁོང་ཚོ་ལ་སྐད་ཆ་དྲིས་དགོས་ཀྱི་རེད་ར། གསང་བ་འདི་ག་འདྲས་རག་སོང་ལབ་ནས་ག་རེ་བྱས་ནས་ཟེར་ན་ངེད་ཀྱིས་ད་ལྟ་སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་རེད་ལབ་ནས་སྟོན་གྱི་དུས་ཚོད་གཅིག་པ་ཉི་མ་གཅིག་པ་པར་ལ་མེན་ཊི་གིས་བཏོན་པའི་གི་ཉི་མ་གཅིག་པ་དེའི་དུས་ཚོད་ད་ག་རང་ལ་ཨ་ནི་དར་ནག་ཚོགས་པ་གིས་བཏོན་བཞག་ཞུས་ཡིན་ར། འདི་ཡིན་དུས་ཙམ་པ་ལ། ཨ་ནི་ཚེ་བརྟན་ཆོས་སྒྲོན་དང་ཨ་ནུ་ཐང་བསོད་ནམས་ལགས་དེ་འདྲའི་ག་རེ་བྱས་ནས་སྟོན་གྱི་ཡོད་ལབ་ཡ་དེའི་འགྱོད་པ་རྒྱུ་མཚན་ཁྱོན་ནས་ཆགས་ཀྱི་མི་འདུག་འདི་ད་ལྟ་བསམ་བློ་བཏང་དུས་ཁོང་ཚོ་ཁོ་རང་ཚོ་དངངས་སྐྲག་དང་དེ་འདྲས་ཀྱི་གྲོས་ཚོགས་དེ་གཏོར་བཤིག་བཏང་ཐུབ། ད་ད་ལྟ་འགོ་ནས་ཚོགས་ཀྱི་ཡིན་ལབ་དུས་ཙམ་པ་ལ་ཁོང་ཚོ་དངངས་སྐྲག་འདྲ་བོ་བྱས་ཨ་ནི་དེའི་གི་ཐོག་ནས་ཨ་ནི་རྙོག་དྲ་བྱས་འགོ་བཙུགས་པ་རེད་ལབ་ར། ག་རེ་ཡིན་པ་ཡིན་ན་ཡང་ཨ་ནི་ང་རང་གི་ངོས་ནས་ཨ་ནི་མོ་ཏེ་ཡང་ལ་ང་རང་གི་ངོས་ནས་ལན་ཅིག་བརྒྱབ་ཡོད། ཨ་ནི་ཨ་ནུ་ཐང་བསོད་ནམས་ཀྱིས་ནི་ཁོ་རང་གི་ཐོག་ནས་ལན་བརྒྱབ་སོང་ཟེར་ར། དེ་ལ་ང་རང་གིས་ཡང་བརྒྱ་ཆ་100་ནས་100་རྒྱབ་སྐྱོར་བྱེད་ཡིན་ཞུས་ཡིན་ར། ང་ཁོ་རང་ཨ་ནུ་ཐང་བསོད་ནམས་ལོ་ཙཱ་བ་རེད་བ། མཁས་དབང་རེད་དོ། ཁོ་རང་གིས་ག་རེ་གསུངས་པ་ཡིན་ནའི་དེ་ལ་ཉམས་ཞིབ་བྱས་ནས་གསུང་གི་རེད་བ། བྱས་ཙང་མོ་ཏེ་ཡང་གིས་ཞེ་པོ་ཅིག་ལ་ཁ་བྱས་ཡིན་ནའི་ཁོ་རང་གིས་སྔོན་མ་གི་རྒྱལ་རབས་དང་ཅིག་མོན་གྷོ་སྡེ་བ་ལ་ཅིག་བཟའ་ཚང་ཡོད་ཀྱི་ཡོད་ཀྱི་ལ་ཨ་ནི་མི་གཞན་པ་བཟའ་ཚང་ཁྱོ་ག་གཅིག་གི་འདོད་པ་མ་ཁེངས་ནས་ཨ་ནི་དེ་ནས་ཟུར་དུ་བ་ལ་གཞུང་ལས་བྱེད་མཁན་གཞན་པ་དེ་ཚོ་ལ་ཨ་ནི་ཅིག་གོ་དགའ་རོགས་འདྲ་བོ་འདྲ་བསྒྲིགས་ནས་ཨ་ནི་སྐད་ཆ་ཁྱད་མཚར་དེ་འདྲའི་གནས་ཚུལ་དེ་འདྲ་གོ་ཡ་འདུག་ཨ། དེ་ཚོ་མ་འདྲ་མ་རང་འདྲ་ཐུག་རེད། ག་རེ་བྱས་ཟེར་ན་ཕར་ཕྱོགས་ལ་ང་ཚོའི་གི་སྐད་ཆ་བཤད་ཡ་དེ་དོན་དག་ལ་ཐོག་ནས་བཤད་དགོས་རེད། ནི་ཁོ་རང་གིས་ཨ་ནི་མི་གཅིག་ལ་ཨེ་ཊེག་བྱེད་དུས་ཙམ་པ་ལ་ཨ་ནི་དེ་སོ་སོ་ལས་སོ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 ་སྐྱབས་དགོས་ཡ་དེ་གལ་ཆེན་པོ་རེད་བ། ཡང་གཞན་གྱི་ལབ་ཚད་ཚང་མ་ལ་ཡིན་གཅིག་མིན་གཅིག་མགོ་སྒུར་བ་ཁྱབ་ཀྱི་མ་རེད་བ། ཡང་ངས་རྒྱུ་འབྲས་ཁས་ལེན་གྱི་ཡོད། བྱམས་དང་སྙིང་རྗེ་ལས་ཡིད་ཆེས་བྱེད་ཀྱི་ཡོད། ཡིན་པ་ཡིན་ན་ཡང་མི་རིགས་དང་རྒྱལ་ཁབ་ཀྱི་ཨ་ནི་བསྟན་པ་ཆབ་སྲིད་ལ་གནོད་མཁན་གྱི་ལས་ཀ་སུ་མ་གོ་སུ་བྱེད་པ་ཡིན་ན་དེ་ཚོ་ལ་ཨ་ནི་དེ་མེད་ལ་བཟོད་པ་དེ་མེད་ལ་ར། ཁ་ཅིག་ལ་བཟོད་པ་ལས་མཐའ་ཡོད་ར། ཡང་སངས་རྒྱས་གོ་འཕང་ནི་ཐོབ་ཡོད་མ་རེད། ང་འདྲ་བོ་བྱས་ན་མི་སྐྱ་ཐེབས་ཆག་ཅིག་རེད། བཟོད་པ་ག་ཚོད་བར་དུ་སྒོམ་བསྡད་དགོས་རེད་ལབ་དེ་ཡིན་ར། ཨ་ནི་མོ་དེ་ཡང་འདྲ་བོ་བྱས་ནས་ད་ད་ལྟ་མོ་རང་ལ་སློབ་གསོ་འདྲ་བོ་ཅིག་ཐེབས་པའི་གི་རེ་བ་ཡོད། སྨོན་ལམ་ཡོད། ཨ་ནི་ཁྱེད་རང་ནས་སོ་སོའི་གི་པི་རའི་ཝེཊ་ལའིཕ་ལ་ཅིག་ཉག་ག་ཉོག་ག་དེ་འདྲ་གལ་སྲིད་ཡོད་པ་ཡིན་ན་ཨ་ནི་འདི་ལ་ཅིག་བྱ་བ་ལམ་འགྲོ་ཡོང་བའི་གི་སྨོན་ལམ་ཡོད། རྒྱུ་མཚན་འདི་ག་རེ་བྱས་ནས་རེད། དམིགས་བསལ་གྱི་ང་ཚོ་བོད་པ་གཅིག་པ་རེད་བ། བོད་པ་གཅིག་པ་ཡིན་ཙང་བོད་པའི་གི་བོད་པ་ལ་ཅིག་མི་གཅིག་འཕྲོ་བརླག་མ་འགྲོ་ཡ་གི་ཐབས་ཤེས་བཏང་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན་ར། ད་དེའི་གི་རྗེས་ལ་དེ་ངས་སྒང་ལ་མཆན་རྣམ་བཀྲ་ཤིས་བདེ་ལེགས། མཆན་གནང་མཁན་དེ་ཚོ་ནས་གཅིག་སྤེན་པ་ཚེ་རིང་དེར་སླེབས་འདུག་ལབ་ཡ་དེ་ད་ཁོང་ཚོའི་གི་ཁ་སང་ནས་ཨ་ནི་ཁོ་རང་ཚོའི་གི་ཚོགས་པ་ནང་ལོགས་ལ་ཅིག་ཕར་ཚུར་སྐད་ཆ་འདྲ་བོ་འདྲ་བཀྲམ་ནས་ཨ་ནི་སྤེན་པ་ཚེ་རིང་སླེབས་ཡ་རེད། ཨ་ནི་ང་རང་ཚོའི་གི་ཐོག་ནས་ཅིག་གྲ་སྒྲིག་བྱེད་དགོས་རེད། ད་དེ་འདྲའི་གི་སྐད་ཆ་བཤད་ནས་ཕར་ཚུར་བཀྲམ་དེར་དེ་ནས་ ཨ་ནི་མི་ག་ཚོད་ཡོང་གི་རེད་ཟེར་བ། མི་ག་ཚོད་ཡོང་གི་རེད། ད་དེ་འདྲའི་གི་སྐད་ཆ་འདྲ་བོ་འདི་བཤད་ནས་ད་ཁོ་རང་ཚོ་ཅིག་ཚོད་དཔག་འདྲ་བོ་ཅིག་བྱེད་ཀྱི་འདུག་ཨ། དེ་འདྲའི་བྱེད་བྱེད་བྱེད་ནས་ཨ་ནི་ས་གནས་གཅིག་ནས་ད་མི་རྐང་བཅད་ཡོང་ཡས་རེད་མི་འདུག་ཨ། ཡང་ས་གནས་གཞན་པ་ཅིག་ནས་མི་རྐང་བཅད་ཡོང་མི་འདུག་ད་གང་ལྟར་མ་ལྟར་མི་ཞེ་དྲག་སླེབས་ཐུབ་ཡོད་མ་རེད་ཟེར་བ། འདིའི་གི་ཐོག་ནས་ཁོང་ཚོས་གི་ཧོལ་ཅིག་གཡར་ཡ་ཚབ་ལ། ཨ་ནི་ཟ་ཁང་གི་ནང་ལོགས་ལ་སྤེན་པ་ཚེ་རིང་ཨིན་ཝའིཊ་བྱས་པ་རེད་ཞུ་ཡ་ཡིན་ར། ཟ་ཁང་གི་ནང་ལོགས་ཨིན་ཝའིཊ་བྱས་པ་རེད། ད་འདིའི་གི་ཐོག་ནས་ཨ་ནི་འགྲོ་ཡ་ལས་ཏོག་ཙམ་ཅིག་ཁག་པོ་འདྲ་བོ་ཅིག་འགྲོ་བ་ཡིན་ནའི་ཆོ་མེད་སྐྱོ་འདྲ་བོ་ཅིག་མཐོང་སོང་། ག་ཅི་ལབ་ན། ཧོལ་གྱི་ནང་ཡིན་པ་ཡིན་ནའི་དྲི་བ་བསྐྱོན་པ་ཡིན་ན་ནི་ལན་ཤར་ཤར་མ་རྒྱག་ནས་འདུག་སྐོར་ར་རྒྱག་ནས་བསྡད་ཀྱི་རེད་བ། ཡང་འདི་གི་ཆོ་མེད་སྐྱོ་འདྲ་བོ་ཅིག་མཐོང་གི་འདུག་ཨ། འདི་གི་ཐོག་ནས་ཅིག་སྤེན་པ་ཚེ་རིང་ས་འདི་བར་དུ་སླེབས་པ་ཡིན་ནའི་ཐུག་ག་འགྲོ་མེད། ཨ་ནི་ཕེབས་བསུ་ཞུ་ག་ཡང་འགྲོ་མེད། ཕེབས་བསུ་ཞུ་ག་མ་འགྲོ་ཡ་དེ་ང་རང་གི་རྒྱུ་མཚན་ཡོད་ར། བོད་ལ་དངོས་གནས་ཀྱི་ཕན་ཡག་གི་མི་སྣ་གཅིག་དེ་བ་ལ་ཕེབས་པ་ཡིན་ན། ཨ་ནི་ངེད་ཀྱི་ང་དེ་བས་ན་ཡོད་པ་ག་དུས་ཀྱང་ན་ངེད་ཀྱི་ཕེབས་བསུ་ཞུ་ག་འགྲོ་གི་རེད་བ། ཡིན་ནའི་ཁ་སང་ཕེབས་བསུ་ཞུ་ག་དེ་འདྲས་འགྲོ་མེད་ཞུ་ཡ་ཡིན། དེ་ནས་མ་འགྲོ་མཁན་མི་མང་པོ་ཅིག་བྱུང་ཤག་རེད་བ། ད་འགྲོ་མཁན་ནང་ལོགས་ནས་ཨ་ནི་མང་ཆེ་གི་སྐད་ཆ་དེ་གོ་ཡ་དེ་འདི་རེད་ཤག་ཁོང་ཚོ་ད་ལྟ་སུད་སི་གི་དོན་གཅོད་དེ་གི་ཨ་ནི་བཀའ་བཏང་རྒྱུ་ཡིན་ཙང་ཨ་ནི་ཁོ་རང་ཚོས་གི་མ་འགྲོ་རང་འགྲོ་ཐུག་རྒྱུ་འདྲ་བོ་འདྲ། ད་ཡང་མ་འགྲོ་ན་ཁྱད་མཚར་པོ་ཡོད་རེད། ཚོགས་པ་ཞིག་ནང་ལ་བསྡད་དུས་ཙམ་པ་ལ་ཨ་ནི་ཡང་ལོགས་ཀ་ཐོན་ན་ཡག་པོ་ཡོད་མ་རེད། དེ་འདྲའི་གི་ཐོག་ནས་ཨ་ནི་དམངས་ཀྱི་མཉམ་དུ་ད་དཔེར་ན་ཆ་བཞག་ན་ར་ལུག་ལ་ག་ར་ར་ལུག་འདྲ་བོ་བྱས་ནས་དམངས་ཅིག་འདུག་ད་ག་སེ་འགྲོ་རྒྱུ་རེད་ཤག་འོ་འདི་ཅིག་ཞུ་ཡ་ཡིན་ར། དེ་ནས་བུད་མེད་གཅིག་པར་དེ་བླུགས་ཡོད་ར། འདི་གི་མིང་དེ་ཧ་གོ་མེད། འདི་སྔོན་མ་གནས་ཚུལ་འདི་དུ་ང་རང་ཚོའི་གི་ཚོགས་གཙོ་མཆོག་གི་སྐོར་ལ་གཅིན་པ་བཏང་གི་ཡིན་ལབ་མཁན་གྱི་བུད་མེད་ཅིག་ཨོ་སི་ཀྲི་ཡ་ནང་ལོགས་ལ་ཡོད་རྒྱུ་དེ་ངས་ད་ལྟ་བར་དུ་ཧ་གོ་མ་སོང་བ། ཨོ་སི་ཀྲི་ཡ་ནང་ལོགས་ལ་རེད་དོ། འོ་འདི་ཡི་ཅིག་ད་རྒྱལ་པོ་ཆེ་ནས་ཅིག་མག་པ་བསུ་ཡ་ལ་སྒུག་བསྡད་རྒྱུ་འདྲ་བོ་བྱས་ནས་དེ་འདྲའི་འདྲ་བོ་བྱས་ནས་ཁྱེད་ནས་སྒུག་བསྡད་ཤག་གི་དེ་འདྲའི་གི་གནས་ཚུལ་དེ་འདྲའི་རག་སོང་ཞུ་ཡ་ཡིན་ར། ཨ་ནི། ཁོང་ཚོས་ཀྱི་ཅིག་ད་འཚོ་ཡ་དེ་ཚོ་ཟ་ཁང་འདྲ་བོ་འདྲ་ལ་ཅིག་ཟ་ཁང་ཅིག་ནང་ལོགས་ལ་འཚོ་ནས་ཟ་ཁང་དེ་གི་མིང་ལ་སྲོང་བཙན་སྒམ་པོ་ཟ་ཁང་ལབ་ཀྱི་རེད་ཟེར་བ། ཟ་ཁང་དེ་གི་བདག་པོ་དང་པོ་དེ་ད་ལྟ་ཚེ་བརྟན་ཛོག་པ་བ་ལབ་ཀྱི་ཡོད་རེད་ཟེར་བ། ཡང་ད་ལྟ་བུད་མེད་ཅིག་ཡོད་རེད། མོ་རང་ཡང་བོད་དོན་དོན་དག་ལ་ཉི་མ་ཅིག་དྲ་རྒྱ་ནང་ལ་མང་པོ་ཐོན་གྱི་རེད། ཅིག་འཚོ་ཡ་དེ་འདྲ་ཡོད་ན་ཅིག་ཨོར་ག་ནའི་ཛི་མང་པོ་ཅིག་བྱེད་ཀྱི་ཡོད་རེད་ར། མོ་རང་སྐབས་སུ་ཡང་དེ་ནས་ཅིག་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་སྐད་ཆ་འདྲ་བོ་འདི་ཚ་རི་བ་རི་མང་པོ་བཤད་ཡ་དགའ་བོ་འདུག་ཡང་། ད་གང་ལྟར་མང་ལྟར་ཚེ་བརྟན་ཛོག་པ་བ་གི་ཟ་ཁང་དེ་ཨ་ནི་ད་ལྟ་ཁོ་རང་གི་ཟ་ཁང་ནང་ལོགས་ལ་མ་བྱན་ཅིག་ཡོད་ར། འོ་འདི་ལ་བཙོངས་པ་རེད། ཨ་ནི་ཚེ་བརྟན་ཛོག་པ་བ་མོ་རང་སུའི་ཙི་ལན་ལ་ཕར་ལོག་འགྲོ་བ་རེད་ལབ་ཡིན། ག་ཅི་ཟེར་ན་མོ་རང་དངོས་གནས་སུའི་ཙི་ལན་དེ་འདྲ་སྐྱོར་ཕི་ལ་ཌེལ་ཕི་ཡ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། སུའི་ཙི་ལན་ལ་ཕར་རང་ཅག་ལོག་འགྲོ་རེད་ཟེར། ད་ཟ་ཁང་འདི་གི་མིང་འདི་སྲོང་བཙན་སྒམ་པོ་རེད། སྲོང་བཙན་སྒམ་པོ་ལབ་ཡས་ཀྱི་མིང་འདི་ཧ་ལས་པའི་གི་གལ་ཆེན་པོ་རེད་བ། འདི་ང་རང་ཚོའི་བོད་ཀྱི་བཙན་པོ་འཛམ་བུ་གླིང་ནང་ལ་སྐད་གྲགས་ཡོད་རྒྱུ་གི་བཙན་པོ་སྲོང་བཙན་སྒམ་པོའི་གི་མཚན་དེ་འདྲའི་སྙན་གྲགས་ཚ་བོ་གཟི་བརྗིད་ཚ་བོ་ཅིག་འཁྱེར་ཡོད་རེད། ཨ་ནི་ཟ་ཁང་འདིའི་ནང་ལ་ཨ་ནི་སྤེན་པ་ཚེ་རིང་གདན་འདྲེན་ཞུས་ནས་ཨ་ནི་ཁོང་ཚོ་ཟ་ཡ་བཏུང་ཡ་ག་རེ་བྱས་པ་ནས་དེ་འདྲའི་གི་གནས་ཚུལ་དེ་བྱུང་འདུག་ཞུ་ཡ་ར། ད་དེ་ད་ལྟ་ཨོ་སི་ཀྲི་ཡ་གི་གནས་ཚུལ་ཆུང་ཆུང་ཅིག་རེད། ད་ངས་ཅིག་ཞུ་དགོས། ཁོང་ཚོ་གནམ་གྲུ་ཐང་ག་ལ་ཕར་ལེན་ག་འགྲོ་ཤག་ཞུ་ཡ་ཡིན་ར། ཨེར་པོར་ལ་ལེན་ག་འགྲོ་ཤག་ཞུ་ཡ་ཡིན། ད་དེ་བྱེད་སྟངས་ཨིན་འདྲ་རེད་ད། ཟླ་བ་བཞི་ལྔ་གི་སྔོན་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཨོ་སི་ཀྲི་ཡ་ལ་ཕེབས་པ་རེད་རེད་བ། ཨ་ནི་དེ་དུས་ཁོང་ཚོའི་གི་ཅིག་མི་སླེབས་པ་ཧ་གོ་གི་གོ་གི་ལ་ཨ་ནི་ཕ་ག་ལབ་དགོས་རེད། མི་མང་ཚོ་མ་བསྐོང་ནི་ཨ་ནི་མི་རྐང་རེ་གཉིས་ཀྱིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཕར་ཚུར་མོ་ཊ་ནང་ལ་ཕར་ཟི་ཡ་མ་ཚ་འདྲ་བོ་ཅིག་འགྲོ་ག་ཆེ་མ་ཤེས། དངོས་གནས་ཀྱི་དེ་འདྲའི་གི་ཕེབས་བསུ་དེ་འདྲ་ཞུས་མ་སོང་ཟེར་ར། ད་ག་རང་གི་ཐོག་ནས་བློ་ཕམ་ཡོད་ཞུ་ཡ་ཡིན་ར། ང་ཚོའི་གི་ཨོ་སི་ཀྲི་ཡ་ནང་ལོགས་ལ་ཨ་ནི་ཆབ་སྲིད་བཙོན་པ་རྫུན་མ་ཨ་ནི་རྒྱ་མི་གི་མིང་ཐོག་ཐོག་ནས་ཨ་ནི་ཅིག་ཆབ་སྲིད་ཀྱི་ག་ལབ་དགོས་རེད། རེ་ཕིའུ་ཇི་སི་ཊེ་ཊས་ལེན་རྒྱུ། དེ་ཚོ་དངོས་གནས་བྱས་ན་བོད་རྒྱལ་ཁབ་ཆེན་པོ་དོན་དག་ལ་དཀའ་ལས་རྒྱག་དགོས་ཀྱི་རེད། ཨ་ནི་མི་རང་བཙན་གྱི་རྩོད་ལེན་བྱེད་ཀྱི་ཡིན། ཨ་ནི་མི་དྲང་པོ་དེ་འདྲ་སླེབས་དུས་ཙམ་པར་དེ་ཚོ་ལ་ཨ་ནི་ཛ་དྲག་གི་ཐོག་ནས་མི་སྐད་བཏང་དགོས་ཀྱི་རེད། ཡིན་ནའི་ མི་སྐད་མ་བཏང་བྱས། ད་དེ་ཚོ་བྱེད་མཁན་གྱི་ཨ་ནི་དེ་ཚོ་མི་ལྷ་གི་རྣམ་རྒྱལ་སྒྲོལ་དཀར་ལགས་ལ་དེ་འདྲའི་དོ་སྣང་ཞེ་དྲག་མ་བྱས་ཅིག་ཡང་ཡིན་མདོག་མདོག་བྱས་ནས་མོ་ཊ་ནང་ཕར་ཚུར་ཁྱུག་ཁྲིད་མཁན་དེ་ཚོ་ཨ་ནི་མདང་དགོང་སྤེན་པ་ཚེ་རིང་མཉམ་དུ་དྲག་རྒྱག་བྱས་ནས་པར་བརྒྱབ་ཤག་ལབ་ཡ་ར། ཡང་འདི་གི་ཐོག་ནས་ཨོ་སི་ཀྲི་ཡ་གི་བོད་པ་སྦ་ར་ཁང་དེ་ཡོད་རྒྱུ་ནས་འདི་གམ་ཅིག་ད་ལྟ་སྤེན་པ་ཚེ་རིང་གསོལ་ཁ་འགྲོ་ར་ནི་བློ་ཕམ་ཡོད་ཞུ་ཡ་ཡིན་ར། འདི་གནས་ཚུལ་གཅིག་བྱས། དེ་ནས་ད་ལྟ་གསོལ་ཁ་ཡོང་མཁན་ནས་མང་ཆེ་ལ་དྭགས་ནས་སླེབས་ཀྱོག་རེད་ཤག་དེ་གི་གནས་ཚུལ་གཅིག་གོ་སོང་ར། ཨ་ནི་ལ་དྭགས་ནས་སླེབས་ཀྱོག་ལབ་ཡ་དེ་ད་ད་ལྟ་བུད་མེད་ཅིག་ངའི་པར་ངོ་དེབ་ནང་པར་སྟོན་ཀྱོག་དེ་ཁྱེད་རྣམ་པ་ཚོ་གི་གཟིགས་རོགས་གནང་། དེ་ནང་ལོགས་ནས་མདུན་ལ་བསྡད་ཀྱོག་ཞིག་དང་དེ་ལ་དྭགས་ནས་སླེབས་ཀྱོག་རེད་ཤག་དེ་གི་གནས་ཚུལ་དེ་གོ་སོང་ར། ཨ་ནི་སྤྱིར་བཏང་ནས་མ་རེད་ཁ་སང་ད་ལྟ་སྐར་མ་ག་རེ་ན་ཅིག་ལབ་མཁན་དེ་གི་ཨ་ནི་ལ་དྭགས་ཀྱི་སྤོ་དང་རྨོ་དང་སྐད་ཆ་མང་པོ་འདྲ་ཅིག་བཤད་སོང་ཡ། ཨ་ནི་དེ་ཡི་ཁོ་རང་ཚོ་གི་ཡ་ནི་ཡ་ཅིག་ཁ་ཚིག་སྔས་མ་སྲིད་སྐྱོང་འགོ་བཙུགས་དུས་ཙམ་པ་ལ་ཅིག་ཡར་མར་འགྲོ་ནས་འཐམས་འཐམས་བྱེད་སོང་ལ་དྭགས་སྤོ་རྨོ་དེ་བ་མཉམ་དུ། འདི་གི་ཐོག་ནས་ཨ་ནི་སེམས་པ་བཀུག་ཡིན་ས་རེད་ཞུ་ཡ་ཡིན། ལ་དྭགས་ནས་ཡོང་མཁན་གྱི་ང་རང་ཚོ་བོད་ནས་སླེབས་ཡིན་ལབ་ནས་མ་བིན་བཤད་ནས་ཨ་ནི་ཨོ་སི་ཀྲི་ཡ་ལ་སྐྱབས་བཅོལ་ཞུ་མཁན་དེ་ཚོ་ཨ་ནི་ངེད་ཀྱི་དངོས་གནས་ག་ནས་ཡིན་མིན་དེ་ངེད་ཀྱིས་བཤད་ཡ་མེད་ཞུ་ཡ་ཡིན་ར། ཡང་ཁོ་རང་ཚོ་ད་ཕ་ནས་སླེབས་ཀྱོག་རེད། སླེབས་སྟངས་ག་འདྲས་སླེབས་ཡིན་མིན་དེ་ང་བཤད་ཡ་མེད་ཞུ་ཡ་ཡིན་ར། ད་གལ་སྲིད་ལ་དྭགས་བོད་པ་མིན་པ་བྱས་ལ་དྭགས་ཀྱི་དངོས་གནས་ཡིན་པ་ཡིན་ན་ད་ཨ་ནི་ཁོང་ཚོ་ལ་གྷི་རིན་བུག་དེ་ཚོ་ག་འདྲས་རག་པ་རེད། འདི་གི་སྐད་ཆ་ཅིག་གི་དྲི་ཡ་ཅིག་ཡིན་ར། ཡང་ད་ངེད་ཀྱི་ད་རིང་བསམ་བློ་འཁོར་ཀྱོག་དེ་ཚོ་ཅིག་ཞུ་དགོས། ད་དེ་དང་མཉམ་དུ་ཨ་ནི་དེ་ནས་པེ་རིས་ལ་སླེབས་སོང་ལབ་ནས་དངོས་གནས་སླེབས་ཡིན་ན་མིན་ན་གང་ཅིག་ཧ་མ་སོང་། དེ་འདྲས་ཀྱི་པར་ཅིག་འབྱོར་རེ་ཞིག་འདུག་ར། ད་གལ་སྲིད་པེ་རིས་འདྲ་བོ་ལ་སླེབས་ཡོད་ན་ཨ་ནི་མོ་བསྟན་དབྱངས་ཀྱིས་གདན་འདྲེན་ཞུ་དགོས་ལ་ནི་མོ་བསྟན་དབྱངས་ཀྱི་སྤྱོད་པ་དེ་ནི་ང་ཚོས་ཧ་གོ་དགོས་པ་རེད། མོན་གྷོ་ལ་ཞབས་འདྲེན་ལུང་པ་གང་ཤར་ཡོད་རེད། ད་དེ་དེ་འདྲས་ཅིག་གིས་ཨ་ནི་ག་རེ་ག་རེ་བྱེད་སྲིད་པ་རེད། དེ་འདྲས་རྣམ་པ་ཚོ་གི་བསམ་བློ་བཏང་ཡག་གི་སྐད་ཆ་རེད་ཟེར་བ། མི་ལ་ཡ་དེ་རྐྱང་རང་ཅིག་ཤོར་ཚར་ན་ཉེན་ཁ་གཅིག་པུ་ཞིག་བརྗོད་རེད་ལ་ཡ། ད་ཚིག་དེ་ཁ་རི་ཁ་ཐུག་བྱས་ནས་བཤད་པ་ཡིན་ན། བུད་མེད་ཅིག་བཟའ་ཚང་ཡོད་ཀྱི་ཡོད་ཀྱི་ལ་ཨ་ནི་འཛམ་བུ་གླིང་ལ་རྐུབ་བསྟན་ནས་བསྡད་མཁན་ཅིག་སྤྱི་པའི་གི་ལས་ཀ་བྱེད་ཀྱི་ཡོད་ན་ནི་སྤྱི་པའི་རྐུབ་བྱེད་མཁན་གྱི་བུད་མེད་ཅིག་ཡིན་ན་ཨ་ནི་དེ་བསམ་བློ་བཏང་ཡ་ར་ཡ། ད་ངེད་ཀྱི་ད་རིང་ཚིག་དེ་འདྲས་སྡུག་ཅག་དེ་འདྲས་གོ་མཁན་ཅིག་གིས་སྡུག་ཅག་ཞེ་པོ་ཅིག་ལབ་སོང་བསམ་ནས་གོ་བ་ཡིན་ན་ཨ་ནི་སྡུག་ཅག་ལབ་ཀྱི་ཡོད་ལབ་ཡིན་ར། འདི་ལབ་དགོས་ཡ་འདི་ང་ལ་དཔའ་བའི་གི་འཆམ་རྒྱབ་ཡོད་ར། བུ་མོ་ང་ཚེ་བརྟན་ཆོས་སྒྲོན་ལ་བུད་མེད་མཚན་ལྡན་ཡིན་པའི་གི་ཉམས་ཞིབ་བྱེད་ཡིན་ལབ་ནས་ཨ་ནི་དེ་འདྲས་ཀྱི་སྐད་ཆ་ཚབས་ཆེན་པོ་ཅིག་བཤད་པ་ཡིན་ན་ཨ་ནི་ངེད་ཀྱི་ཁྱེད་རང་འདྲ་བོ་ཅིག་གིས་ཨ་ནི་ག་རེ་བྱེད་རྒྱུ་དེ་ཚོ་བཤད་ཡ་ལས་ང་ལས་ངོ་ཚ་མེད། ག་རེ་བྱེད་ལབ་ན་ཁྱེད་ཀྱིས་བཤད་ཡ་དེ་ཚོ་མ་ཡིན་རེད། ངེད་ཀྱིས་བཤད་ཡ་དེ་བདེན་པ་བདེན་རྐྱང་ཡིན། འོ་འདི་གཅིག་ཞུ་ཡིན་ར། དེ་ནས་ཁ་ཚིག་སྔས་མ་སྤེན་པ་ཚེ་རིང་དང་པོ་སྲིད་སྐྱོང་ཆགས་པ་རེད་ལབ་དུས་ཙམ་པ་ལ་ཟླ་བ་གཅིག་གཉིས་དག་འདུག་ཁོ་རང་བོད་པའི་སྤྱི་ཚོགས་ཡོད་རྒྱུ་དེ་ཚོ་ལ་འདུག་སྐོར་ར་བརྒྱབ་ནས་འགྲོ་བ་རེད་ར། སྐོར་ར་བརྒྱབ་ནས་འགྲོ་དུས་ཙམ་པ་ལ་ཨ་ནི་ཅིག་མི་མང་གི་སྐད་ཆ་འདྲ་བོ་འདྲ་ཉག་ག་ཉོག་ག་མང་པོ་དེ་འདྲ་གོ་ཡ་འདུག་ཟེར་བ། ཡང་འོས་བསྡུ་ཆེན་མོ་གཉིས་ལས་ངེད་ཀྱི་སྐད་ཆ་མང་པོ་གོ་ཡ་འདུག་ཟེར་བ། ཨ་ནི་མི་གི་ངེད་ཀྱི་public opinion བསམ་ཚུལ་དེ་ཚོ་ག་འདྲ་རེད་ལབ་ནས་སྐད་ཆ་དྲིས་དུས་ངས་ག་རེ་ལབ་ཀྱི་ཡོད། Private གི་སྐད་ཆ་དེ་ཐུགས་ཆེ་ནས་private བཞག་ཤོག་ཟེར་བ། སྲིད་སྐྱོང་འདི་བདམས་ནས་བསྐྱོད་རྒྱུ་བདམས་ཐོན་སྲིད་སྐྱོང་ཅིག་ཆགས་དུས་ཙམ་པ་ལ་ཨ་ནི་ད་ལྟ་འགོ་བཙུགས་ཚར་ལ་ཨ་ནི་ལས་ཀ་དེ་ཚོ་ལམ་སང་གྲུབ་འབྲས་སྟོན་ཐུབ་ཀྱི་མ་རེད་ལབ་ཡིན་པ། ངས་དེ་དུས་ད་ལྟ་ཏོག་ཙམ་ཅིག་དུས་ཚོད་སྤྲད། ཁ་ནས་གཅིག་མ་ལབ་གོང་ནས་དུས་ཚོད་སྤྲད་ལབ་ངེད་ཀྱིས། ད་དེ་དུས་ང་ལ་ཁ་རོག་ཁྱེད་རང་ཁོང་མགོ་ཚོས་ཀྱི་མི་འདུག་ལབ་གོ། ཁྱོད་བྱེད་སྟངས་འདི་དེ་ཚོ་ངེད་ཀྱིས་མགོ་མ་ཚོས་དེ་ང་རང་གི་སོ་སོའི་གི་ནོར་འཁྲུལ་རེད་ཤག་སྔོན་མ་ནས་ཅིག་ཁ་ལ་རང་བཙན་གཅིག་པོ་གཅིག་པོ་འཁྱེར་ནས་འགྲོ་ཡིན་མ་གཞི་ངེད་ཀྱིས་མི་རྐང་རེ་གཉིས་རྐུབ་བཀྱག་ཟིན་མཁན་དེ་ཚོ་ལ་ངས་བཙིར་ལྟ་བཏང་མེད་པ་འདི་ང་རང་གི་ནོར་འཁྲུལ་རེད་ཤག་གལ་སྲིད་ངས་སྔོན་ནས་ཅིག་ཡ་གཟབ་གཟབ་བྱས་ནས་བཙིར་ལྟ་བཏང་ཡོད་ན་ངེད་ཀྱིས་ནི་མི་མང་གི་ཟུར་ནས་སྐད་ཆ་དྲི་མཁན་འདྲ་ཡོད་ན་ངེད་ཀྱིས་སྤེན་པ་ཚེ་རིང་ལ་རྩ་བ་ཉིད་ནས་མ་བླུག་རོགས་བྱས་ནས་ངེད་ཀྱིས་ལབ་ཀྱི་རེད་བ། ཡིན་ནའི་དེ་དུས་སྙིང་རྗེ་མི་གཅིག་ད་རྐུབ་བཀྱག་ཅིག་ཐོབ་བྱས་པ་རེད། ད་དེ་ལ་གོ་སྐབས་དགོས་རེད་བསམ་ནས་ཨ་ནི་འདུག་བྱས་ནས་ཁ་བཙུམ་བྱས་ནས་བསྡད་ཡིན་ཟེར་བ། ཡིན་པ་ཡིན་ན་ཡང་རིམ་པ་རིམ་པ་བྱས་ནས་རྙོག་དྲ་མང་པོ་ཆགས་ཡ། དེ་ནས་འགོ་བཙུགས་ཡ་དེ་བོད་དེ་རྒྱ་གི་ཆ་ཤས་ཡིན་པའི་གི་སྐད་ཆ་ཆོ་མེད་ཅིག་བཤད་ཡ། ཡིན་ནའི་གོང་ས་མཆོག་སྐུ་གཞོན་སྟོན་པ་བཞུགས་ཀྱི་བཞུགས་ཀྱི་ལ། ཨ་ནི་ཧ་ལམ་མ་ས་གྲོངས་ཚར་བ་ནང་བཞིན་རྗེས་མ་ཨ་ནི་ཡང་སྲིད་ཀྱི་སྐད་ཆ་བཤད་དེ་འགོ་བཙུགས་སོང་ཨ། སྤེན་པ་ཚེ་རིང་གིས། འོ་འདི་ཚོ་གཅིག་བྱས་ར། དེ་ནས་སློབ་གྲྭ་ཁག་ལ་ཨ་ནི་སྤུ་གུ་གཅིག་གི་འཇོན་ཐང་མི་འདུག་ན་ཨ་ནི་སློབ་སྦྱོང་སྤྲད་ན་ཆོ་ཡོད་མ་རེད། དེ་འདྲའི་གི་སྐད་ཆ་ཅིག་བཤད་དེ་དཔེ་ཉེན་ཁ་ཆེན་པོ་རེད། ད་བོད་བཙན་བྱོལ་ལ་བཞུགས་མཁན་གྱི་བོད་མི་མང་པོ་ཅིག་གིས་ད་སྤུ་གུའི་གི་ཕ་མ་ཆགས་ཀྱི་ཡོད་རེད། སྤུ་གུ་ཚང་མ་གཅིག་པ་མ་རེད། ཚང་མ་སློབ་གྲྭ་ལ་ཡིན་གཅིག་མིན་གཅིག་འགྲོ་སྙིང་བྲོ་བ་ཁྱབ་ཀྱི་མ་རེད། འགྲོ་བ་ཡིན་ནའི་ཚང་མ་ལོ་ཨ་ནི་སློབ་སྦྱོང་སྦྱང་སྙིང་བྲོ་བ་ཁྱབ་ཀྱི་མ་རེད། ཡིན་ན་ཡང་ང་ཚོ་ཕ་མ་ཡིན་ན་ག་རེ་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད། རྗེས་མ་ཕན་གྱི་རེད་ལབ་ནས་འདུག་སེ་འབད་བརྩོན་བྱེད་དགོས་ར། ཡིན་ན་ཡང་སྤེན་པ་ཚེ་རིང་གི་ཁ་ལ་ག་རེ་ལབ་ཡོད་རེད། དེ་བོད་ཁྱིམ་སློབ་གྲྭ་ལ་ཡིན་པ་འདྲ་བྱས། དེ་ཚོ་ལ་ད་ལྟ་འཇོན་ཐང་མེད་རྒྱུ་འདྲ་བོ་ཡིན་ན་སློབ་སྦྱོང་སྤྲད་ནས་ཆོ་ཡོད་མ་རེད་ལབ་ནས་སྐད་ཆ་ཚབས་ཆེན་པོ་ཅིག་བཤད་པ་རེད། ད་ག་རང་གི་ཐོག་ནས་ང་ལ་ཡང་མགོ་ནས་ཅིག་མི་དེ་ལ་མཐོང་ཆུང་རུ་ཆུང་རུ་འགྲོ་སོང་། འོ་འདི་ཅིག་ཞུ་ཡ་ཡིན་ར། དེ་ནས་ག་ལེ་ག་ལེ་ཀླ་ཀློ་ཡིན་རྒྱུ་གི་སྤྱོད་པ་དེ་བསྟན་ཡ་འགོ་བཙུགས་སོང་། ཨ་ནི་བོད་པ་འདྲ་བོ་ཅིག་ཡིན་འོང་བོད་དེ་རྒྱ་ལ་ཆ་ཤས་རེད་ལབ་ཡ་གི་རྙོག་དྲ་ཅིག་བཤད་སོང་ཟེར་ར། འདི་དཔེ་སྡུག་ཅག་རེད། ཨ་ནི་དེ་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གིས་ཨ་ནི་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་ཡོད་ནས་དྲི་བ་བཀོད་དུས་ཨ་ནི་དྲི་བ་དེ་ལ་ལན་མ་བརྒྱབ་ནས་འདུག་བྱས་ནས་སྐོར་ར་བརྒྱབ་ནས་བསྡད་སོང་། དེའི་གི་ཐོག་ནས་ཨ་ནི་ང་ད་ལྟ་བདམས་ཐོན་སྲིད་སྐྱོང་ལ་ད་འདོད་དེ་ཅིག་ག་ལབ་དགོས་རེད། ཡིད་ཆེས་ཉུང་རུ་འགྲོ་སོང་། འོ་འདི་གཅིག་ཞུ་ཡ་ཡིན་ར། དེ་ནས་ང་རང་ཚོའི་གི་དགེ་འདུན་པ་རྣམ་པ་ལ་མཐོང་ཆུང་བཏང་ཡ་འགོ་བཙུགས་སོང་ར། ཨ་ནི་གྲྭ་ཚང་དེ་བ་ལ་ང་རང་ཚོའི་གི་གྲྭ་ཚང་དགོན་པ་རྣམ་པ་ལ་དགོན་པ་དེ་ཚོ་ལ་ཨ་ནི་མཐོང་ཆུང་བཏང་ཡ་འགོ་བཙུགས། དེ་གི་ཐོག་ནས་ད་འདོད་མ་དེ་གམ་ཡོད་སྐྱོ་ནས་ད་འདོད་ཆུང་རུ་འགྲོ་སོང་། གུས་ཞབས་དང་མ་སོང་ནས་ར་རྐུབ་བཀྱག་ལ་གུས་ཞབས་བྱོས་ར། འོ་འདི་ད་འདོད་ཆུང་རུ་འགྲོ་སོང་ར། དེ་ནས་ཁ་རྒྱག་པ་ག་རེ་བཤད་སོང་ཟེར་བ་ཡིན་ན་ར། དེ་དུས་ང་རང་ཚོའི་གི་དགོན་པ་ནང་ལོགས་ལ་ནི་བོད་པའི་གི་སྤུ་གུ་ཉུང་ཉུང་ཡོད་རེད་ལབ་ནི་དེ་འདྲས་ཀྱི་ཧམ་བཤད་ཅིག་བཤད་སོང་ཟེར་ལབ་ཡིན་ར། ཡང་ཨ་ནི་འདི་ཙམ་མ་རེད། ང་རང་ཚོའི་གི་གྲྭ་ཚང་ནང་ལོགས་ལ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་པ་མང་པོ་དེ་ཚོ་སླེབས་ཀྱི་འདུག་ལབ་ནས་ཨ་ནི་གྲྭ་པ་ག་ཚོད་མང་པོ་ཡོད་ནའི་དེ་གམ་གྱི་མ་གྲོད་ཁོག་རྒྱག་དགོས་རེད་བ་ལབ་ནི་ཨ་ནི་བདམས་ཐོན་སྲིད་སྐྱོང་བོད་ཀྱི་བཙན་བྱོལ་གཞུང་གི་རྐུབ་བཀྱག་མཐོ་ཤོས་ཟིན་མཁན་ཅིག་གི་ཁ་ནས་སྡུག་ཅག་དེ་འདྲ་བཤད་དུས་བློ་ཕམ་ཧ་ལས་པ་བྱུང་སོང་ཞུ་ཡ་ཡིན་ར། ད་ད་ལྟ་ཨོ་སི་ཀྲི་ཡ་ལ་ཡོད་མཁན་གྱི་ད་ལྟ་ཧི་མ་ལ་ཡ་རི་རྒྱུད་ཀྱི་མི་དེ་འདྲའི་དེ་བ་ལ་སྐྱབས་བཅོལ་ཞུས་ནས་བསྡད་འདུག་ཨ། ཁྱེད་རང་ཚོ་སྤེན་པ་ཚེ་རིང་འདྲ་བོ་ཅིག་བསུ་ག་འགྲོ་ཡིན་པ། ཁྱེད་རང་ཚོ་གི་དང་པོ་ཉིད་ལ་སོ་སོའི་གི་མི་ལ་སྤེན་པ་ཚེ་རིང་གི་མཐོང་ཆུང་བཏང་རྒྱུ་དེ་དེ་ཚོ་ལ་ཁྱེད་རང་ཚོ་གི་དོ་སྣང་མ་བྱས་ནས་སོ་སོའི་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ལ་ཁྱེད་རང་ཚོ་ཞབས་འདྲེན་རེད། དེ་གཅིག་ལབ་ཡིན་ར། གཉིས་པ་དེ་ལ་ཁྱེད་རང་ཚོ་བོད་པ་གཙང་མ་ཡིན་ན་མེད་ན་དེ་ང་ཧ་གོ་མ་སོང་ར། ཡིན་པ་ཡིན་ནའི་ད་ལྟ་ཨོ་སི་ཀྲི་ཡ་འདྲ་བོ་རྒྱལ་ཁབ་དངོས་གནས་ཀྱི་སྤུས་དག་པོའི་གི་རྒྱལ་ཁབ། སྔོན་མ་རྒྱལ་རབས་ནང་ལོགས་ལ་མང་པོ་མྱངས་མྱོང་གི་རྒྱལ་ཁབ་རེད་བ། ཧིޓ་ལར་གྱི་སྐབས་སུ་དེ་འདྲའི་ཅིག་ལ་སླེབས་ནས་ཨ་ནི་ཁྱེད་རང་ཚོས་ཀྱི་ཌིག་ཊེ་ཊར་ཅིག་ལ་ནི་དགའ་བསུ་ཞུས་ནས་ཨ་ནི་ཅིག་གདན་འདྲེན་ཞུ་ག་འགྲོ་བྱས་ན་ཁྱེད་རང་ཚོ་བོད་པ་ཡིན་ལབ་ནས་སྐྱབས་བཅོལ་ལེན་རྒྱུ་དེ་མ་རབས་ཚ་དྲགས་ཤག་ཟེར་བ། ཡང་དེ་ཡིན་ཨོ་སི་ཀྲི་ཡ་གཞུང་གིས་མཁྱེན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་འདི་ཅིག་ཞུ་ཡ་ཡིན་ར། ངེད་ཀྱིས་སྔོན་མ་ནས་ལབ་ལབ་པ་ཡིན། བོད་དང་རྒྱ་དེ་ཐ་དད་རེད་ར། བོད་པ་རྣམ་པ་རྒྱ་མི་གི་བཙན་འོག་ལ་ཤོར་ནས་ད་རྒྱ་གར་ལ་བྲོས་པ་རེད། ཨ་ནི་དེ་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་བྲོས་ཡ་དེ་གི་རྒྱུ་མཚན་དེ་བོད་ནས་སླེབས་ཡིན་ལབ་དགོས་རེད། ད་ཡིན་ན་རེད་མིན་ན་རེད། ད་དེ་ང་ལ་ཁྱད་པར་ད་ལྟའི་གི་དུས་ཚོད་དེ་ལ་ངེད་ཀྱི་བརྗོད་གཞི་དེ་ལ་ཁྱད་པར་ཞེ་དྲག་མི་འདུག་ར། ངེད་ཀྱི་ལབ་ཡ་དངོས་གནས་དེ་ག་རེ་ཡིན་ཟེར་ན། ཕྱི་རྒྱལ་ཡུལ་གྲུ་ཁག་ལ་ག་རེའི་གི་ཐོག་ནས་སླེབས་པ་ཡིན་ན། མ་འོངས་བཤད་ཧམ་པ་བཤད་ག་རེ་མ་འོ་ག་རེ་ཡིན་པ་ཡིན་ན། སོ་སོའི་གི་མི་ཚེ་ལ་དམིགས་ཡུལ་ཅིག་ཡོད། མི་ཚེ་གི་ཡར་རྒྱས་བཏང་ཡ་ཆེད་དུ་ཡོང་ཡ། ད་གང་བྱུང་མང་བྱུང་ཐོག་ནས་ཡོང་གོ་ར་ཡ། ཡིན་པ་ཡིན་ན་ཡང་བོད་པའི་གི་མིང་འཁྱེར་ནས་ར། ཨ་ནི་སྐྱབས་བཅོལ་ཅིག་རག་ཡོད་ན། ཨ་ནི་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཕན་པའི་གི་ལས་ཀ་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་རེད་ལབ་ཡ། ཨ་ནི་འདི་བྱེད་མ་སོང་། ད་ག་རང་གི་ཐོག་ནས་ཧ་ལས་པའི་གི་བོད་རིགས་ཚོགས་པ་ཨོ་སི་ཀྲེ་ལི་ཡ་ནང་ང་ཞབས་འདྲེན་རེད། འོ་འདི་གཅིག་ལབ་ཡིན་ར། དེ་ནས་ཁྱེད་རང་ཚོ་ནང་ལོགས་ནས་མང་པོ་ཅིག་གིས་སྤེན་པ་ཚེ་རིང་ལ་ད་ལྟ་བསུ་ག་འགྲོ། སྤེན་པ་ཚེ་རིང་བསུ་ག་འགྲོ་མཁན་མི་མང་པོ་ཅིག་གིས་སྤེན་པ་ཚེ་རིང་ལ་རྒྱབ་ལ་ཁ་བཏང་སྡུག་རུས་སྡུག་རྩེ་ལབ་མཁན་དེ་ཚོ་རེད་ཤག་ར། ཡང་ཡིན་ན་ཡང་ཁྱེད་རང་ཚོ་གི་ཁ་ནས་སྡུག་རུས་སྡུག་རྩེ་ག་ཚོད་ལབ་བྱེད་པ་ཡིན་ནའི་ཁྱེད་ཚོ་གི་མི་དེ་བསུ་ག་འགྲོ་བ་ཙམ་གྱིས་ ཨ་ནི་ཁྱེད་རང་ཚོ་ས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 ླ་པོ་བཟོ་གི་ཡོད་རེད། ལྟ་བ་བརྟན་པོ་མེད་ཀྱོག་རང་ལ་ཕན་ཡག་གི་ག་ཚོད་དེ་ནས་དེ་ལ་ཡར་མ་རྒྱུག་ནས་ལོ་མ་དང་མ་བཟོ་ནས་རླུང་ཐོག་རྒྱག་པ་དང་ཡང་མིན་ན་གཡས་ཡང་མིན་ན་གཡས་ལ་འདུག་བྱས་ནས་ཡར་མར་ག་བ་ལ་འབུད་རྒྱག་བཏང་ནས་བཏང་ཆོག་ཆོག་སོ་སོ་ག་བ་ལ་དྲི་ཞིམ་ཡོད་ནས་དེ་ལ་འགྲོ་ཆོག་ཆོག་གི་མི་སྣ་དེ་འདྲས་རེད་ཤག་ལབ་ནས་ངེད་ཀྱིས་ད་ལྟ་གསལ་པོ་བྱས་ནས་ཧ་གོ་སོང་ཞུ་ཡ་ར། ཡང་ད་འདི་གོ་མཁན་ཅིག་གིས་གོ་ཚོད་ཀྱི་རེད། ཨ་ནི་སོ་སོ་སོ་ག་རེ་ཡིན་པ་དེ་ཧ་གོ་གི་རེད་ཟེར་ར། ད་ངེད་ཀྱིས་བཤད་རྒྱུ་དེ་ལ་གལ་སྲིད་ཁྱེད་རང་ཚོས་ཀྱི་རེད་བ་ཨོ་སི་ཀྲི་ལི་ཡ་དེ་ངེད་ཀྱི་བོད་མི་ཚོ་གིས་ཅིག་མ་དགའ་བ་དང་དེ་འདྲས་བྱུང་ན་རེད་བ་ཡང་ཨ་ནི་འདི་བྱུང་ཆོག་གི་རེད་ཟེར་བ་ཡང་སེམས་པ་ལ་ག་ལབ་དགོས་རེད། བསམ་བློ་བཏང་ཆོག་གི་རེད། མི་ལབ་དུས་བསམ་བློ་འདྲ་མ་འདྲ་འཁོར་གི་རེད་བ་ཡང་། ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་གིས་ག་རེ་བསམ་དགོས་ཀྱི་འདུག་ཟེར་བ་ཡིན་ན། ང་བོད་པ་ཅིག་ཡིན་པའི་གི་ཐོག་ནས་ཨ་ནི་ངེད་ཀྱི་བོད་རིགས་ཅིག་ཡིན་པ་ཐོག་ནས་ངེད་ཀྱི་ཨ་ནི་བོད་ཀྱི་ཆེད་དུ་སྐད་རྒྱག་རྒྱུ་ཡོད་མ་གཞི་ང་སོ་སོའི་གི་ཕན་ཡང་སྒེར་ལ་ཕན་ཡང་གི་ཆེད་དུ་རྩ་བ་ཉིད་ནས་བྱེད་ཀྱི་མེད། ད་ལྟ་བར་དུ་བྱས་མེད། གྱོང་མང་པོ་རག་མྱོང་དྲང་དྲང་ནས་ར། ངེད་ཀྱི་དྲང་པོ་དྲང་བཞག་ཤེས་ཀྱི་ཡོད་ར། ཨ་ནི་ཁྱེད་རང་ཚོས་ཀྱི་ངེད་ཀྱི་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཐད་གཏོང་བཟོ་དགོས་རེད། འདི་གི་ཁས་ལེན་མེད་ནི་ཁྱེད་རང་ཚོ་རེ་གཉིས་རེ་གཉིས་ལ་མ་དགའ་ནས་དེ་འདྲས་བྱེད་ཀྱི་ཡོད་རེད། དེ་འདྲས་ཀྱི་བསམ་ཚུལ་དེ་འདྲས་ལབ་པ་ཡིན་ན་ཨ་ནི་སྡུག་གྱོང་རེད་ཞུ་ཡ་ཡིན། གཞན་པ་ང་གས་ཞུ་ཡ་མེད་ར། ད་ད་ལྟ་རྨོ་བསྟན་ཡག་འདྲ་བོ་ཅིག་ཡིན་ན་ངེད་ཀྱིས་གོ་ཡ་བྱས་ན་སྔོན་མ་ནས་ཅིག་དར་ནག་རུ་ཁག་ནང་ལོགས་ལ་ཅིག་མོ་རང་མོ་རང་ཞེ་པོ་ཅིག་ཡིན་མདོག་མདོག་བྱེད་ཀྱི་འདུག་མོ་ལ་རྩིས་པ་ཡིན་ན་ཞིག་ལབ་ཀྱི་འདུག་ཨ་ཡ། རྣམ་པ་ཚོ་གི་མཁྱེན་དགོས་ཡ་གི་དེ་རེད། ད་ངེད་ཀྱི་སློབ་སྦྱོང་གི་རིམ་པ་ཐོག་ནས་བྱས་པ་ཡིན་ན། རྩིས་པ་ལབ་ན་ཚིག་དེ་ཏོག་ཙམ་ཅིག་མཐོ་དྲགས་རེད། བུད་མེད་དེ་འདྲས་ཅིག་ལ་ཁ་ཆེ་མོས་ཀྱི། རྩིས་པ་ལབ་ན་ཨེ་ཁའུན་ཊེན་ཊི་ལབ་དགོས། ཨེ་ཁའུན་ཊེན་ཊི་དེ་འདྲ་ཡིན་པ་ཡིན་ན་རོ་ཨ། གི་གང་ལྟར་མ་ལྟར་ད་གལ་ཆེ་ཤོས་དེ་འདི་རེད། ཨོ་སི་ཀྲི་ལི་ཡ་དེ་ལུང་པ་དེ་གམ་ཆུང་ཆུང་ཅིག་རེད་བ། བར་གང་མ་ཤོད་མ་རེད། དེ་ནང་ལ་བོད་པ་ཡོང་མཁན་ད། པོ་ལི་ཊི་ཀལ་རེ་ཕུ་ཇི་དངོས་གནས་ག་ཚོད་ཡོད་མེད་ཧ་གོ་མ་སོང་། ད་མང་པོ་ཅིག་ཨེ་ཀོ་ནོ་མིག་རེ་ཕུ་ཇི་ལབ་པ་དེའི་ཚིག་དེ་ཐ་སྙད་དེ་རྣམ་པ་ཚོ་གིས་མཁྱེན་གྱི་ཡོད་ན་མེད་ན་ཧ་གོ་མ་སོང་། ཨེ་ཀོ་ནོ་མིག་རེ་ཕུ་ཇི་ལབ་དུས་སོ་སོའི་གི་རྒྱལ་ཁབ་ལ་དཔལ་འབྱོར་སྐྱོ་དྲགས་ནས་ཨ་ནི་རྒྱལ་ཁབ་གཞན་པ་དེ་ཚོ་ལ་ཨ་ནི་སོ་སོའི་གི་ས་གནས་ལ་ཨ་ནི་ཅིག་འཚོ་བ་གནས་ཐུབ་ཀྱི་མི་འདུག་ལབ་ནི་དཔལ་འབྱོར་གྱི་དཀའ་ངལ་འདུག་ལབ་ནི་འདི་རེད། དེ་ད་ལྟ་རྒྱལ་ཁབ་དམག་གི་རྒྱལ་ཁབ་དེ་འདྲས་བྱུང་བྱེད་དུས་མི་ལ་ཟ་ཡ་བཏུང་ཡ་མེད་བྱེད་དུས་ང་དེ་ཚོ་ལ་ཨེ་ཀོ་ནོ་མིག་རེ་ཕུ་ཇི་ལབ་ནི་དེ་དེ་འདྲས་ཅིག་ཡོད་རེད་རོ། ཡིན་ནའི་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ད་ཅིག་ག་ལབ་དགོས་རེད། པོ་ལི་ཊི་ཀལ་རེ་ཕུ་ཇི་ལབ་ནི་དེ་འདྲའི་ཐོག་ནས་སླེབས་བསྡད་ཡོད་ར། ཨེ་ཀོ་ནོ་མིག་རེ་ཕུ་ཇི་ད་དངོས་གནས་ཡིན་གྱི་མ་རེད་བསམ་གྱི་འདུག་ར། ད་གལ་ཆེ་ཤོས་དེ་དེ་ཡིན། སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་ན་ཁྱེད་རང་ཚོས་ཀྱི་སྐད་ཆ་ཁ་ནས་ཚིག་ག་རེ་ཐོན་པ་ཡིན་ན་ཡང་འདི་ཡིས་ང་ཚོའི་གི་མི་མང་ལ་ཕན་ཡག་གི་ལས་ཀ་རྩ་བ་ཉིད་ནས་རེད་མི་འདུག་ཞུ་ཡ་ཡིན་ར། ཁ་སང་འདི་བ་ལ། ནིའུ་ཡོག་གི་དེ་འདྲའི་གི་སྐད་ཆ་དེ་བྱུང་སོང་། ད་ལྟ་བུད་མེད་ལྷན་ཚོགས་ཀྱི་ཐོག་ནས་རྙོག་དྲ་མང་པོ་ཅིག་བྱུང་ཡོད་རེད་ར། དེའི་གི་ཐོག་ལ་ནི་ཚིག་བཅད་བཤད་མ་སོང་ཟེར་ལབ་ཡ་རེད། འདི་ཞབས་འདྲེན་རེད་ཟེར་ལབ་ཡ་ཡིན་ར། སྤེན་པ་ཚེ་རིང་བྱས་ན། ད་ད་ལྟ་ངེད་ཀྱི་བོད་རིགས་ཨོ་སི་ཀྲི་ལི་ཡ་བོད་རིགས་ཚོགས་པ་གི་ནིའུ་ཡོག་བཀྲ་ཤིས་བདེ་ལེགས་བོད་རིགས་ཚོགས་པ་ཐོག་ལ་སྐད་ཆ་བཤད་ཡ་དེ་ག་རེ་ཡིན་ཟེར་བ་ཡིན་ན། ག་རེ་ལབ་ད། ཨོ། ཁྱེད་རང་ཚོས་ཀྱི་ལབ་ཡས་བྱས་ན་ད་ལྟ་སུད་སི་དོན་གཅོད་ཀྱི་ཨ་ནི་ཨོ་ཌར་སྤྲད་སོང་ལབ་ཡོད་ར། ངའི་གི་ཁ་ཚིག་སྔོན་མ་ནས་ལབ་ཚར་ཡིན། སུད་སི་དོན་གཅོད་ཀྱིས་གཅིག་བྱེད་ལབ་པ་དང་ཁྱེད་རང་ཚོ་ཌིག་ཊེ་ཊར་བ་ལ་བསྡད་ཀྱི་ཡོད་པ་ནང་བཞིན་ཡིན་གཅིག་མིན་གཅིག་ལབ་སོང་ལབ་དགོས་ཡ་ཡོད་མ་རེད། འདི་ངས་སྔོན་ནས་ཐད་གཏོང་གཅིག་ནང་ལ་ལབ་ཚར་ཡིན་ར། ཁྱེད་ཚོ་མང་པོ་ཅིག་གིས་གོ་ཤག་གོ་སྐྱོ་གི་སྐད་ཆ་དེ་ང་ལ་ཚུར་བརྡ་ལན་སླེབས་ཀྱི་འདུག་ར། ད་ནི་གང་སུས་སུས་ཀྱིས་ཧ་གོ་གི་ཡོད་སྐྱོ་དེ་ངས་སྐད་ཆ་བཤད་པ་དེ། ཨ་ནི། ཀར་ནཱ་ཊི་ཀ་འདྲ་བོ་བྱས་ན་ཨ་རི་གི་མངའ་སྡེ་ཀར་ནཱ་ཊི་ཀ་འདྲ་བོ་བྱས་ན་བོད་རིགས་ཚོགས་པ་ནས་ནི་བོད་མི་བདུན་གྱིས་ཨ་ནི་སོ་སོའི་གི་བོད་རིགས་ཚོགས་པ་ནས་མར་རྐུབ་བཀྱག་དེ་ནས་མར་དགོངས་པ་ཞུ་བའི་རྒྱུ་མཚན་དེ་ག་རེ་བྱས་ནས་རེད། ཅི་ཕེ་ནེ་ཕ་གི་ད་ལྟ་ག་ལབ་དགོས་རེད། བཀའ་ལ་དེ་ཉན་གྱི་མེད་ལབ་ནས་ཨ་ནི་སྤེན་པ་ཚེ་རིང་ང་ཚོ་ཕེབས་བསུ་བཅས་ཞུ་གི་མེད་ལབ་ནས་ཕེབས་བསུ་མ་ཞུ་ཡ་དེ་ཁོ་རང་ཁོང་རྣམ་པ་གིས་སྤེན་པ་ཚེ་རིང་ལ་མི་སྒེར་གྱི་ཐོག་ནས་མ་དགའ་བ་མ་རེད། ཁོ་རང་གི་ལས་ཀ་བྱེད་སྟངས་དེ་ནོར་འཁྲུལ་ཤོར་གྱི་ཡོད་ནི་ཨ་ནི་དེ་འདྲའི་གི་མི་གཅིག་ལ་ཨ་ནི་ཕེབས་བསུ་ཞུས་ན་ང་རང་ཚོས་ཀྱི་རྒྱ་མི་གི་བྱེད་སྟངས་གཅིག་ལ་ཕེབས་བསུ་ཞུ་ཡ་དང་གཅིག་པ་འདྲ་བོ་ཅིག་ ཆགས་ནས་ཨ་ནི་ཕེབས་བསུ་ཞུས་ཡོད་མ་རེད་ཟེར་ར། ཁོ་རང་གི་བྱེད་སྟངས་བྱ་བ་ངན་པོ་མང་པོ་བྱེད་དུས། ད་ངའི་གི་བསམ་པ་ལ་གལ་སྲིད་ཨོ་སི་ཀྲེ་ལི་ཡ་འདྲ་བོ་ཅིག་ན་ཡོད་མཁན་གྱི་བོད་རིགས་ཡིན་ལབ་མཁན་དེ་ཚོས་ཀྱི་དངོས་གནས་ཀྱི་བོད་རྒྱལ་ཁབ་དང་བོད་མི་རིགས་ལ་ཤ་ཞེན་ཡོད་པ་ཡིན་ན། ཨ་ནི་སྤེན་པ་ཚེ་རིང་གི་བྱེད་སྐྱོ་དེ་ཚོ་ཁྱེད་ཚོ་ཧ་གོ་གི་འདུག་ཨ། ཧ་གོ་གི་གོ་གི་ལ་ད་འདོད་སྤེན་པ་ཚེ་རིང་ལ་ཅིག་ཨིན་ཝའིཊ་བྱེད་ག་དང་ས་ཨེར་པོར་བར་དུ་ཅིག་གཏམ་བརྗོད་འདྲ་བོ་གླེང་ག་འགྲོ་ཡ་བྱེད་འདུག་ཨ། འདི་ཁྱེད་རང་ཚོ་གི་ཞབས་འདྲེན་རེད་ལབ་ཡིན་ར། ཡང་ཁྱེད་ད་རྗེས་མ་ནས་ཅིག་ཨོ་སི་ཀྲེ་ལི་ཡ་གཞུང་གིས་ཏོག་ཙམ་ཅིག་བསམ་བློ་བཏང་ཡ་གལ་ཆེན་པོ་རེད་ཟེར་ར། ཡང་སྐྱབས་བཅོལ་མ་སྤྲད་སྒོ་ནས་དངོས་གནས་ཀྱི་དེ་སྐྱབས་བཅོལ་དངོས་གནས་སུ་རེད་འདུག་བོད་ནས་དངོས་གནས་སླེབས་རྒྱུ་རེད་འདུག་པས། བོད་ལ་དངོས་གནས་མྱངས་འདུག་པས་ལབ་ནས། ད་ཡང་འདི་ངས་ཞུ་ཡས་དེ་སྐྱབས་བཅོལ་ལེན་མཁན་ཚང་མ་ལ་ངས་ཞུ་མེད་ད། སྐྱབས་བཅོལ་ཕེབས་མཁན་བྱས་ར་བ། བོད་མི་རིགས་ལ་སེམས་ཤུགས་ཡོད་མཁན། བོད་རྒྱལ་ཁབ་ལ་སེམས་ཤུགས་ཡོད་མཁན་གྱི་ཡང་འདུག་བ་ལ་སྐྱབས་བཅོལ་ཕེབས་མཁན་མང་པོ་ཡོད་རེད། སྤེན་པ་ཚེ་རིང་ཐུགས་ལེན་ག་འགྲོ་མི་འདུག་བ། འོ། དེ་ཚོ་ཁྱེད་རང་རྣམ་པ་ལ་ཞུ་གི་མེད། ད་ལྟ་ངས་ཀྱི་ག་རེ་ལབ་དགོས་རེད། བོད། ཐ་སྙད་བོད་འདི་བེད་སྤྱོད་བཏང་། བོད་མི་འདི་བེད་སྤྱོད་བཏང་། བོད་དང་བོད་མི་ལབ་ནས། Tibet and Tibetans ལབ་ནས་འདིའི་གི་མིང་ཐ་སྙད་འདི་གཉིས་བེད་སྤྱོད་བཏང་ནས། ཨ་ནི་རྒྱལ་ཁབ་འདི་ནང་ལ་སྐྱབས་བཅོལ་རག་ཨ་ནི་ལས་ཀ་འདིས་ཨ་ནི་བོད་མི་རིགས་ལ་མ་དགའ་ཡ་གི་གནོད་ཡ་གི་ལས་ཀ་བྱེད་མཁན་གྱི་དཔོན་པོ་ཅིག་ལ་ཁས་ལེན་བྱེད་ན། ཨ་ནི་ཁྱེད་རང་ཚོ་སྐྱབས་བཅོལ་རག་ནས་ཨ་ནི་ངེད་ཀྱི་ཨོ་སི་ཀྲེ་ལི་ཡ་གཞུང་གི་ནོར་འཁྲུལ་ཤོར་ཤག་བསམ་གྱི་འདུག་ཟེར་ར། ཡང་ཁྱེད་ཚོ་འདྲ་བ་འདྲ་ལ་སྐྱབས་བཅོལ་སྤྲད་རྒྱུ་གི་འོ་འདི་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་འདི་ལབ་དགོས་ར། སུད་སི་གི་དོན་གཅོད་ཀྱི་བྱེད་ལས་ལབ་དགོས་ར། ཁྱེད་རང་ཚོས་ཀྱི་སོ་སོའི་གི་མི་ཚེ་ནང་ལོགས་ལ་ཟུར་ཚང་མ་གང་བྱུང་མང་བྱུང་གི་འདི་བྱེད་འདི་བྱེད་ལབ་ན་ཁྱེད་ཚོ་བྱེད་ཀྱི་ཡོད་པས། བྱེད་ཀྱི་མེད་བ། དང་པོ་སོ་སོ་ལ་ཁེ་ཕན་ག་རེ་འདུག་ལྟ་གི་ཡོད་བ། དུས་ཚོད་རྐྱེན་གྱིས་འགྲིག་གི་འདུག་པས་ལྟ་དགོས་ར། ད་ད་ལྟ་ཅིག་བོད་མི་རིགས་ལ་གནོད་མཁན་གྱི་མི་ཅིག་སླེབས་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོས་ཀྱི་གདན་འདྲེན་ཞུ་ག་འགྲོ། ད་ནི་སྒེར་གྱི་ཁེ་བཟང་ག་རེ་རག་སོང་། ང་འདི་ཅིག་དྲི་བ་བྱེད་ཀྱི་ཡིན་ར། ཡང་གཞན་པ་ང་མི་ངོ་རེ་ངོ་རེ་ཕྱིན་ལབ་ཡ་མེད། ད་ལྟ་བོད་རིགས་ཚོགས་པ་ནང་ལོགས་ལ་ད་ལྟ་བོད་མི་མང་པོ་ཅིག་ངེད་ཀྱི་སྔོན་མ་ནས་ངོ་ཤེས་ཀྱི་ཡོད་ར། ཡང་སྔོན་མ་དེ་བ་ལ་ང་ཚོ་ཅིག་པིག་ནིག་འདྲ་བོ་འདི་ཚོ་བྱེད་ད་འདི་དུས་ངའི་སྤུ་གུ་ཆུང་ཆུང་རེད། ཁོང་ཚོ་ལ་སྤུ་གུ་སྟོན་ཡ་ཡོད་མ་རེད། ང་ཚོ་ལོ་ཚད་གཅིག་པ་ཡིན་ནའི། ང་སྔོན་ལ་སྤུ་གུ་དང་པོ་ཁོ་རང་ནས་ཤར་ཤར་སྐྱེས་བཞག་རྒྱུ་དེ་རེད་བ། དེ་དུས་ང་ཚོ་ཏོག་ཙམ་ཅིག་ཕར་ཚུར་འབྲེལ་བ་དེ་འདྲ་བྱས་ནས་དེ་ག་ལབ་དགོས་རེད། ཕར་ཚུར་ཧ་ཧུ་འདྲ་བོ་ཅིག་ཡོད་རེད་བ། ཡིན་ན་ཡང་སྔོན་མ་དེ་བ་ལ་དེ་དུས་ཚོད་དེ་འགོ་བཙུགས་སོང་བ། སྐད་འབོད་སྐབས་སུ་བོད་རང་བཙན་ལབ་མ་ཆོག་ཡ་དང་དེ་འདྲས། ཨ་ནི་ཚོགས་པའི་གི་ངང་ནས་ཅིག་ཚེ་བརྟན་ཆོས་སྒྲོན་ལ་ཞེད་སྣང་བསླང་ཡ་གི་སྐད་ཆ་འདྲ་བོ་དེ་མི་ངོ་རེ་ངོ་རེ་བོད་རང་བཙན་ལབ་ཡ་ཡོད་མ་རེད། དབུ་མའི་ལམ་གྱི་སྐད་ཆ་དེ་འདྲས་རེད། དེ་འདྲས་ལབ་པའི་གི་དེ་འདྲས་ཀྱི་དུས་ཚོད་ནས་བྱས་ནས་ང་རང་ཡང་བོད་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ཡོད་རྒྱུ་གི་བོད་མི་མང་ཆེ་ལ་ང་དེ་ག་ལབ་དགོས་རེད། རང་བཙན་ལབ་ཡ་ཡོད་མ་རེད། དེ་ཚོ་ལབ་མཁན་མང་ཆེ་ལ་ང་ཁ་ནས་ཞེ་མེད་བརྒྱབ་སོང་། ཞེ་མེད་བརྒྱབ་སོང་། སྐྱུག་པ་སྐྱུག་རུ་བྱེད་འདུག་ལབ་ཡ་དེ་ཚོ། ད་ད་ལྟ་དར་ནག་རུ་ཁག་ནང་ལ་ཡོད་རེད་ལབ་ཡ་དེ་ཚོ། ཡང་ནང་མི་ཁ་ཤས་སྤུ་གུ་མང་པོ་ཡོད་རྒྱུ་དེ་འདྲས་ཡོད་རེད། ཡང་ཁ་ཤས་བོད་ནས་དངོས་གནས་སླེབས་རྒྱུ་དེ་འདྲས་ཡོད་རེད། ཡིན་ནའི་བོད་ལ་མ་མྱངས་རྒྱུ། ས་རྒྱ་གར་དེ་བ་ལ་སླེབས། བོད་ཁྱིམ་སློབ་གྲྭ་དེ་བ་ལ་འཚར་ལོངས་བྱེད་རྒྱུ་བྱས། ཨ་ནི་ས་དེ་བ་ལ་སླེབས་རེད་བ། དེ་བ་ལ་སླེབས་དུས་ཙམ་པ་ལ། སོ་སོ་ཕ་མ་སྤུན་ཀྱག་ཚང་མ་བོད་ལ་ཡོད་རྒྱུ། སོ་སོའི་གི་བཟའ་ཚང་གཉིས་ཆ་བོད་ནས་སླེབས་རྒྱུ་འདི་ཡིན་པ་ཡིན་ན་ཡང་། ཨ་ནི་ད་ལྟའི་ཨ་ནི་དར་ནག་གི་རུ་ཁག་ནང་ལོགས་ལ་འཛུལ་དགོས་ཡ་དེ་འདི་རྒྱུ་མཚན་ག་འདྲས་ཟེར་ཏེ། འདི་ག་རེ་ཡིན་ན་ཟེར་འདི་ང་དྲི་བ་ཆེན་པོ་ཅིག་སླེབས་ཀྱི་འདུག་ར། འོ་དེ་འདྲའི་དྲི་བ་མང་པོ་དེ་འདྲ་སླེབས་འགྲོ་གི་འདུག་འོ་འདི་ཞུ་ཡ་ཡིན། ཨ་ནི་ང་གཞན་པ་ཞེ་དྲག་ཞུ་ཡ་མེད་ར། ད་ང་དངོས་གནས་བྱས་ན་འཇམ་དབྱངས་ལགས་དེ་ལའིབ་ཕེབས་ཀྱི་དེ་རེད། སྐད་ཆ་བཤད་ཡིན་ནའི་ཕེབས་ཐུབ་མི་འདུག་ངེད་ཀྱི་ག་རེ་ཟ་ཇོའིན་བྱེད་ཐབས་ཤེས་བཏང་ན་ར། ཊེག་ནི་ཀལ་ཨི་ཤུ་ལ་ཡིན། ད་ངས་འགོ་ནས་ཅིག་ཊ་རའི་བྱས་ཡིན། ད་རིང་གི་ཚོར་བ་དེ་ཚོ་བཤད་ཡིན་ར། ཚེ་བརྟན་ཆོས་སྒྲོན་འདྲ་བོ་ཅིག་ཡིན་པ་ཡིན་ནའི་ང་ས་ཆ་གཅིག་ལ་བསྡད་ཀྱི་ཡོད་ན། དེ་ནང་ལོགས་ཀྱི་མི་རྐང་གཅིག་མཉམ་དུ་སོ་སོའི་གི་ལྟ་བ་དང་ལྟ་བ་གི་ཐོག་ནས་མཐུན་གྱི་མི་འདུག་ན་ར། ཡང་ཁྱེད་ཚོ་ག་རེ་མོ་གོ་ག་རེ་ལབ་ནའི་ང་ལ་ཁྱད་པར་སྤུ་ཙམ་མི་འདུག་ལབ་ཡིན་ར། ང་རང་ཁ་རང་གསོ་ཡིན། ང་ལས་ཀ་ལ་མགོ་འཐོམས་ནས་ས་ཆ་གཅིག་ལ་བསྡད་བསྡད་མཁན་མེད། ང་འགྲོ་སྙིང་བྲོ་དུས་འགྲོ་མཁན་ཡིན། ཡོང་སྙིང་བྲོ་ནས་ཡོང་མཁན་ཡིན། I'm a free citizen of the world ར། ང་སོ་སོ་ལ་རང་དབང་འདི་དཔེ་གལ་ཆེན་པོ་ཡིན། རང་དབང་འདི་སོ་སོའི་གི་ཅིག་ཟ་ཡ་བཏུང་ཡ་དང་དེ་ཚོ་གཅིག་པོ་མིན་པ། སེམས་ཁམས་ཀྱི་རང་དབང་ལབ་ཤི་དང་མི་གི་འོག་ལ་མགོ་སྒུར་གྱི་མེད། སོ་སོའི་གི་བདེན་པ་ལ་རྒྱབ་སྐྱོར་བྱེད་དགོས་ན་བདེན་པ་རང་ལ་འགྲོ་གི་ཡིན་ར། ཡང་དེ་འདྲས་ཀྱི་ཐོག་ནས་ཨ་ནི་ང་ལ་ག་རེ་མོ་གོ་ག་རེ་ལབ་ནས་ལབ་ར། ཡང་ཁ་བཏང་ནས་བཏང་། ཁྱད་པར་སྤུ་ཙམ་མི་འདུག་ལབ་ཡིན་ར། ཨ་ཅག་དེ་གིས་ག་རེ་ལབ་དགོས་རེད། དེ་འདྲས་ཀྱི་སྐད་ཆ་བཤད་ཀྱི་ཡོད་ན། ཨ་ཅག་ལ་ཚུར་འབྲེལ་བ་བྱེད་རོགས། ཚེ་བརྟན་ཆོས་སྒྲོན་ལ་ཚུར་འབྲེལ་བ་བྱེད་ན་ཨ་ཅག་འདི་ག་རེ་བྱས་ནས་ལབ་ཡིན་ལབ། ངས་ཁྱེད་རང་ཚོ་ར་ལུག་འདྲ་འདྲ་ཡོད་ན་གོ་བརྡ་འཕེལ་ཡ་ཆེད་དུ་ངེད་ཀྱི་སྒོ་ནས་ཅིག་འགྲེལ་བཤད་རྒྱག་གོ། སྤྱི་བཏང་ནས་ད་སྤྱི་ཚོགས་དྲ་རྒྱ་ནང་ལ་ལོ་2་དང་ཕྱེད་ཀ་ལོ་3་མན་ཁོ་ར་ཅིག་འདྲ་མིན་སྣ་ཚོགས་རྩ་མ་ཚང་རྒྱུ་བྱུང་རྒྱུ་ཚང་མ་འགྲོ་འགྲོ་བ་བདེ་བར་ད་འདོད་ཉེ་ཆར་སྤྱི་འཐུས་གྲོས་ཚོགས་དེ་དར་ནག་ཁོ་རང་གི་དར་ནག་རུ་ཁག་དེ་ཚོ་གི་གཏོར་བཤིག་བཏང་དུས་ཨ་ནི་དེ་ལ་རྒྱལ་ཁབ་གཞན་པ་ལ་འཁྱམ་ག་འགྲོ་ཡ་དེ་གལ་ཆེ་བརྩིས་ནས་ཨ་ནི་རྒྱ་གར་ལ་བསྡད་ཡོད་མ་རེད། ད་དེ་འདྲའི་བྱུང་གི་བྱུང་གི་ལ་ད་འདོད་དེ་འདྲའི་མི་གཅིག་ལ་ཅིག་ཕེབས་བསུ་འདྲ་འདྲ་ཞུས་བྱས་ན། ཅིག་སོ་སོ་ལ་ཁེ་ཕན་ཅིག་དགོས་ར། ཁེ་ཕན་དེ་ག་རེ་དགོས་འདུག་ལབ་ཡིན་པ། ང་ག་རེ་རེད། ང་དེ་དྲི་བ་སླེབས་དགོས་ར། ད་ཡང་ངས་དེ་གཏན་འཁེལ་བ་བཤད་མེད་ར། ཁེ་ཕན་ག་རེ་ཡོད་ན་མེད་ན། ད་བོད་པ་མང་པོ་ཅིག་ག་རེ་མཁྱེན་དགོས་དགོས་རེད། ས་གནས་ག་བར་འགྲོ་བ་ཡིན་ནའི། ཁྱེད་རང་ཚོ་གི་བསམ་པ་ལ། ཡིན་གཅིག་མིན་གཅིག་དོན་གཅོད་ལ་རེ་བ་ཞེ་པོ་ཅིག་རྒྱག་དགོས་ཡོད་བསམ་གྱི་འདུག་ཨ། ཨོ་སི་ཀྲི་ཡ་གི་ས་གནས་ནང་ལོགས་ལ་སླེབས་ཚར་ནས་སྐྱབས་བཅོལ་རག་ཚར་ན་ར་ད། ཨ་ནི་དོན་གཅོད་དང་འབྲེལ་བ་མེད་ནའི། ཡིན་གཅིག་མིན་གཅིག་དོན་གཅོད་ཡོད། སོ་སོའི་གི་ང་ཚོའི་གི་རེ་སི་པེག་བྱེད་ནི་ཨ་ནི་དོན་གཅོད་དེ་གི་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཕན་གི་ལས་ཀ་བྱེད་ཐུབ་ན་ཨ་དོན་གཅོད་དེ་ལ་རེ་སི་པེག་བྱེད། དོན་གཅོད་དེ་གི་སོ་སོའི་གི་རྐུབ་བཀྱག་ཟིན་མེད་ད་དེ་འདྲའི་ཆེད་དུ་ཨ་ནི་ད་ག་ཅིག་འདུག་སྟེ་དེ་འདུག་ན་ཁོང་ཚོ་དགོས་ཡ་ཡོད་མ་རེད་ར། རྣམ་པ་ཚོས་གི་གཅིག་བྱས་ན་འདི་ཞེ་ན་ཡིན་སྲིད་གི་ཤོག་གུ་འདི་རག་རྒྱུ་བྱས། ཨ་ནི་འདི་ཡིན་དུས་ཙམ་པ་ལ་དོན་གཅོད་ཀྱི་གནོད་པ་སྐྱེལ་གྱི་རེད་བསམ་ནས་ཨ་ནི་ད་ག་ཐུག་ག་འགྲོ་རྒྱུ་འདི་ཡིན་སྲིད་པ་ཅིག་རེད་ར། ཡང་ག་ཅིག་ལབ་ན་སྤེན་པ་ཚེ་རིང་དང་དོན་གཅོད་དེ་ཚོ་གྲོགས་པོ་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་གིས་ལབ་སྲིད་ཀྱི་ར། ཨོ་སི་ཀྲི་ཡ་ནང་ལོགས་ལ་བོད་པ་ཡོད་མཁན་སྐྱབས་བཅོལ་ད་ལྟ་ཤོག་གུ་མ་རག་རྒྱུ་དེ་ཚོ་ལ་ཨ་ནི་རྒྱབ་སྐྱོར་མ་བྱས་ད་དེ་འདྲའི་ལབ་ནས་ཨ་ནི་ཞེད་སྣང་གི་ཐོག་ནས་ཨ་ནི་སྤེན་པ་ཚེ་རིང་སུས་ག་འགྲོ་ཡིན་སྲིད་ཀྱི་རེད་ར། གཞན་པ་སྤེན་པ་ཚེ་རིང་གི་བྱེད་སྐྱོར་ལ་ནམ་རྒྱུན་དུ་ནས་མི་དེ་འགྲིག་གི་མི་འདུག་མི་འདུག་མི་འདུག་རྐྱང་རྐྱང་ལབ། མི་མགོ་མདུན་ལ་སླེབས་དུས་ཙམ་པ་ལ་ཨ་ནི་བོ་དང་འདྲེ་ཁྱེར་ནས་འགྲོ་ར་བ། ཕྱི་མ་ཁྱེར་ནས་འགྲོ། ཨ་ནི་ཕྱུ་པ་ར་ཅིག་གྱོན་ནས་ཨ་ནི་ག་ལ་ཞབས་བྲོ་འདྲ་ཅིག་འཁྲབ་བྱེད་ན་ད་དེ་ག་རེ་རེད། ང་ཚོ་བོད་མི་རིགས་ལ་དེ་ང་ཚོ་མིའུ་ཛེམ་མ་རེད་ད། ང་ཚོ་མིའུ་ཛེམ་ནང་ལོགས་ལ་ཅིག་ག་ལ་གོ་རེད། ང་ཚོ་འདྲ་ཆགས་པོ་བྱེད་ནས་འཛམ་བུ་གླིང་ལ་མིག་ཐོན་ཡ་མ་རེད་ད། ད་འདིའི་སྐད་ཆ་བཤད་དེ་ངའི་རྒྱུ་མཚན་གཅིག་ཡོད་རེད་བ། སྔོན་མ་དེ་བ་ཡིན་ན། ལོ་200 300་སྔོན་ལ་ཨ་ནི་དབྱིན་ཇི་གི་ཨ་རི་དེ་བ་ལ་འགྲོ་ཡུ་རོབ་ནས་མི་མང་པོ་འགྲོ་ཡོད། ད་ལྟ་ཨ་མེ་རི་ཁ་ལ་དེ་ཨ་མེ་རི་ཁ་དེ་དབྱིན་ཇི་ཁོ་རང་ཚོ་རང་གི་ས་ཆ་མ་རེད། དེ་ཨ་མེ་རི་ཁ་གི་བདག་པོ་དེ་Native Americans ལ་དེ་ཚོ་རེད་ར། ཡིན་ན་ཡང་ཡུ་རོབ་དང་ས་གནས་མ་འདྲ་མ་འདྲ་ནས་ཨ་རི་ལ་འགྲོ་ཕ་གིའི་གི་མི་གི་ཁོང་ཚོའི་གི་མི་དངོས་གནས་དེ་ཚོ་ལ་བསད་གཏུབ། ཨ་ནི་དེ་ནས་ཁོ་རང་ཚོ་གི་ལས་ཀ་བྱེད་དགོས་ཡ་དེ་ཚོ་ད་ག་ལ་འོ་རེད། གཡོག་པོ་འགྲོ་འདི་དགོས་ར། ཁོང་ཚོས་ཨ་ཧྥི་རི་ཀ་ལ་ཕར་ཅིག་འགྲོ། ཕ་གི་ལ་ཁོ་ལོ་ནི་ཅིག་བྱེད། རྒྱ་མི་གི་བོད་ལ་བྱེད་པ་ནང་བཞིན་ཕ་གི་ལ་ཁོ་ལོ་ནི་ཅིག་བྱས་ར་བ། དེ་ནས་མི་ནག་པོ་དེ་ཚོ་ཚུར་ག་ལ་དབང་ཡོད་བ་ལ་ཨ་ནི་ཨ་མེ་རི་ཁ་ལ་ཁྱེར་སླེབས། ཨ་ནི་ཕ་གི་ལ་ཁོང་ཚོ་ལ་ལས་ཀ་འདྲ་མིན་སྣ་ཚོགས་བྱེད་བཅུག་བྱེད་དགོས་ར། ད་དེ་འདྲའི་དེ་འདྲའི་བྱས་ནས་ཨ་རི་གི་རྒྱལ་ཁབ་དེ་ཆགས་སྐྱོར་ད་ང་ད་ལྟ་སྐད་བཤད་ཀྱི་ཞིག་ལ་འདི་ལབ་དགོས་ཡ་གི་དོན་དག་དངོས་གནས་དེ་ང་དྲན་པ་བརྗེད་སོང་། ད་ཡིན་འདྲ་རེད་ད། བསམ་བློ་འདྲ་མི་འདྲ་འཁོར་གྱི་འདུག་ང་ད་ལྟ་སྐད་ཆ་བཤད་ཀྱི་ཞིག་ལ་ནི་ང་བྲིས་ནས་ཀློག་གོ་མ་རེད་བ། འདི་གི་ང་ཏིས་ཅིག་འཁྲུགས་སོང་། འདི་དུས་ག་རེ་བྱས་པ་རེད། ཁོང་ཚོས་ཀྱི་མི་ནག་པོ་ལབ་ཡ་དེ་མི་དཀར་པོ་མང་པོ་སྐྱེ་ལ་མི་ནག་པོ་ལབ་ཡ་དེ་ཅིག་མ་འདྲ་བ་འདྲ་ཞིག་མཐོང་གོ་ར། ཁོང་ཚོས་ཀྱི་བྱེད་སྟངས་འདྲ་འདི་ཏིས་ཅིག་མ་འདྲ་བ་ཀལ་ཅར་དེ་མ་འདྲ་བ་འདི་འདྲ་བོ་མཐོང་དུས། ཁྱེད་རང་ཚོ་ང་ལ་ཡིད་མ་ཆེས་ན་ཐད་གཏོང་འདི་ཚར་དུས་ཙམ་པ་ལ་གུ་གལ་ལ་སྐད་ཆ་དྲིས། ཧིའུ་མན་ཛུས་ལབ་ནས་སྐད་ཆ་དྲིས་ཡ། ཧིའུ་མན་ཛུས། དེ་དུས་ཁོང་ཚོས་ཀྱི་ཛུ་གཅན་གཟན་ཁང་དེ་འདྲའི་མི་རང་གི་ཆེད་དུ་གཅན་གཟན་ཁང་དེ་འདྲའི་བཙུགས་ཡོད་རེད་ར། དེ་ཚོའི་ནང་ལོགས་ལ་ཨ་ནི་མི་ནག་པོ་དེ་ཚོ་ནང་ལོགས་ལ་བདག་སྤུ་གུ་དང་ད་ང་ཚོ་དེང་སང་གཅན་གཟན་ཁང་ལ་དུད་འགྲོ་དང་དུད་འགྲོའི་སྤུ་གུ་ཊའི་གར་ལ་ཡོན་འདྲ་མིན་སྣ་ཚོགས་བྱས་ནས་ཨ་ནི་ལྕགས་ར་བཀག་ཨ་ནི་ཕྱི་ལོགས་ནས་མི་དེ་ཚོས་ཀྱི་ཛུ་ལ་ནང་ལོགས་འཛུལ་ཡ་ལ་པེ་ཤག་སྤྲད། ཨ་ནི་ནང་ལོགས་སེམས་ཅན་ག་རེ་ག་རེ་འགྲོ་དེ་ཚོ་ལྟ་ག་འགྲོ་དགོས་ར། སྔོན་མ་གི་ལོ་200་300་སྔོན་ལ། མི་ནག་པོ་དེ་ཚོ་གཅན་གཟན་ཁང་དེ་ཚོ་ནང་ལ་ད་དུད་འགྲོ་མ་རེད་ད་མི་གི་གཅན་གཟན་ཁང་ལ་ནི་མི་དེ་ཚོ་ད་དེ་ཚོ་ཨ་ནི་མི་དཀར་པོ་དང་ས་གནས་གཞན་པ་དེ་ཚོ་ནས་ཨ་ནི་མི་དེ་ཚོ་དེ་ཛུ་ནང་ལོགས་ལྟ་ག་སླེབས་སྐོར། ཨོ་དེ་མི་རེད་ཤག་ཨོ་དེ་ནག་པོ་འདུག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 ་བྱས་ནས་དེ་ཚོ་དངོས་གནས་བྱུང་ཡོད་རེད་ད། གཅན་གཟན་ཁང་འདྲ་བོ་བྱས་ནས། ད་ངེད་ཀྱིས་ད་ལྟ་སྐད་ཆ་བཤད་དེ་ག་རེ་རེད། ང་ཚོ་འཛམ་བུ་གླིང་ས་གནས་ག་བ་ལ་འགྲོ་བ་ཡིན་ནའི་བོད་མི་ཚོ་གི་སྤྱོད་པ་དེ་འདུག་ཨ། ང་རང་ཚོའི་གི་དབྱིན་ཇི་དེ་ཚོ་ལ་ང་ཚོ་གཅན་གཟན་ཁང་ནང་ལོགས་ལ་ཡོད་སྐྱོར་ནང་བཞིན་གྱི་མི་འདྲ་བོ་འདི་བྱེད་དགོས་ཡ་ཡོད་མ་རེད་ད། དེང་སང་དུས་ཚོད་འདི་བརྗེ་པོ་བརྒྱབ་ཡོད་རེད། ཕྱི་རྒྱལ་ག་བ་ལ་སླེབས་ཡོད་པ་ཡིན་ནའི་ཁྱེད་ཚོ་ཡིན་གཅིག་མིན་གཅིག་ཨིན་ཇི་དེ་ཚོ་ལ་ག་ལབ་དགོས་རེད། འཁྲབ་སྟོན་བྱེད་དགོས་ཡ་དེ་ཚོ་གཅན་གཟན་ག་མ་རེད་ད། ང་ཚོ་པ་པེཊ་མ་རེད་ལབ་ཀྱི་ཡོད། ངེད་ཀྱི་པ་པེཊ་མ་ཡོ་ནེཊ་མ་རེད་ར། ང་ཚོ་མི་རེད། འདི་ལ་སྐྱབས་བཅོལ་རག་ཡོད་ན། ཨ་ནི་སྐྱབས་བཅོལ་རག་སྐྱབས་བཅོལ་ལ་དཔའ་བའི་གི་ལས་ཀ་དེ་བྱེད་དགོས་གོ། གཞན་པ་སོ་སོའི་གི་མི་གི་མི་རིགས་ཤ་ཚ་མེད་པ། རྒྱལ་ཁབ་ཀྱི་བཙོང་། མི་རིགས་ཀྱི་བཙོང་བྱས་ནས་སོ་སོའི་གི་ཟ་ཡ་བཏུང་ཡ་བཏང་ཡ་གཅིག་པོ་ཆེད་དུ་ཨ་ནི་སྐྱབས་སུ་ལེན་ནས་བསྡད་ན་འགྲིག་གི་རེད་པས་ལབ་ཡིན་པ་ཡང་། ད་བོད་པ་ག་བ་ལ་འགྲོ་ནས་ཅིག་ཁ་ལོ་པྲོ་གྲམ་འགྲོ་འདི་ཚོ་བྱེད་དུས་བོད་རང་བཙན་ཆེད་དུ་རོགས་པ་བྱེད་དང་ལབ་ཡོད་མ་རེད། ཨ་ནི་བོད་ཀྱི་གཞུང་འདི་ལས་རང་བཙན་གྱི་ལམ་ལ་འགྲོ་ཡ་ལ་འབོད་སྐུལ་ཞུ་གི་ཡོད་མ་རེད། སོ་སོ་ནང་ཁུལ་ལ་ཧྲ་ང་ཧྲོ་ང་བྱས་ན་ནི་པྲོ་གྲམ་འགྲོ་འདི་ཏེས་ཏེ་ཚོགས་དུས་ཙམ་པ་ལ་བོད་ཆས་ར་ཅིག་གྱོན་ནས་ཨ་ནི་ཞབས་བྲོ་ཅིག་འཁྲབ་བསྡད་དུས་ངེད་ཀྱིས་འདུག་བསམ་བློ་བཏང་ན་ག་རེ་བསམ་གོ། སྔོན་མ་གི་ཨ་རི་ལ་བྱུང་རྒྱུ་འབྱོར་བ་ནེ་ཊིབ་ཨ་མེ་རི་ཀ་དེ་ཚོ་བསད། དེ་ནས་ཨ་ཧྥེ་རི་ཀ་ནས་མི་ནག་པོ་དེ་ཚོ་ཚུར་དབོར། དེ་ཚོ་ལ་ལྟད་མོ་ལྟ་ག་གཞན་པ་དེ་ཚོ་ཡོང་གི་འདུག་ཨ། དངོས་གནས་ཀྱི་རོགས་པ་ནི་བྱེད་ཡོད་མ་རེད། དེ་ཚོ་སི་ལེབ་དེ་ཚོ་མར་གཅན་གཟན་ཁང་ནས་མར་བཏོན་ཡ་དེ་འདྲ་ནི་བྱེད་ཡོད་མ་རེད། ད་ག་སེ་ལྟད་མོ་ལྟ་ག་ཡོང་གི་རེད། ད་དུད་འགྲོ་འདྲ་བོ་བྱེད་ནས། ང་ཚོ་དུད་འགྲོ་འདྲ་བོ་བྱེད་ནས་སོ་སོ་གཏམ་བརྗོད་བསྟན་ཡ་གཅིག་པོ་མ་རེད་བ། ང་ཚོ་ལ་རང་དབང་ཅིག་དགོས་རེད། ང་ཚོ་ལ་རང་བཙན་དགོས་རེད་བ། འདི་དགོས་ཡོད་ན། སོ་སོའི་གི་བསྐོས་པའི་མི་དེ་གིས་སོ་སོའི་གི་སེམས་ལ་ཡོད་རྒྱུ་གི་འདོད་པ་དེ་བྱེད་ཀྱི་མི་འདུག་ན། ཨ་ནི་ག་རེ་བྱས་ནས་ཕེབས་བསུ་ཞུ་ག་འགྲོ་གི་ཡོད་ཟེར་ལབ་ཡ་དེ་གཅིག་ཆགས་ཀྱི་ཡོད་རེད་ད་ར། དེ་ནས་ཡང་སོ་སོའི་བོད་པ་ཡིན། བོད་པའི་གི་མི་རིགས་ལ་ཤ་ཞེན་མེད། སོ་སོའི་རྒྱལ་ཁབ་ལ་ཤ་ཞེན་མེད་ལབ་ན། ཨ་ནི་ག་རེ་བྱས་ནས་བོད་པ་ཡིན་ལབ་ནས་དེ་ལ་སྐྱབས་བཅོལ་ཞུས་ཡིན། རྒྱ་མི་གཞུང་དེ་རྒྱ་ནག་ལ་འདུག་ཨ་ནི་རྒྱ་ནག་ལ་ཕར་ལོག་འགྲོ་རོགས་གྱིས་ལབ་ཡ་ར། ཡང་རྒྱ་མི་གི་མི་ཡིན་ལབ་ནས་འདུག་བ་ལབ། ཡང་བོད་པ་ཡིན་མདོག་དེ་དེ་འདྲའི་བྱས་ནས་སྐྱབས་བཅོལ་ལས། ཨ་ནི་ལས་ཀ་དེ་རྒྱ་ལ་དགའ་ཡ་གི་ལས་ཀ་འདྲ་བོ་འདྲ་བྱེད་བསྡད་ན་ཨ་ནི་སུས་ཀྱི་རྣ་བ་འགྲོ་གི་རེད་ར། དྲང་པོ་བཤད་པ་ཡིན་ན། འོ་འདི་ཞུ་ཡ་ཡིན། ཨ་ནི་ང་གཞན་པ་གང་ཞུ་ཡ་མེད། ད་ང་རང་ད་རིང་སེམས་ཀྱི་ཚོར་བ་དེ་ཨ་ནི་ཞུས་བཞག་ཡིན་ར། ཨ་ནི་ཚང་མ་ལོ་བར་ཆད་ཟློག་པར་ཤོག་ལབ་ཡ་ར། ད་མི་ག་རེ་ལབ་དགོས་རེད། ཀླད་པ་དེ་ཚོ་འཁྲུག་བསྡད་རྒྱུ་སྙིང་རྗེ། ཟ་ཡ་བཏུང་ཡ་རང་ལ་མགོ་འཁོར། གཞན་པ་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་མེད་རྒྱུ། དྲན་པ་བརྗེད་རྒྱུ་དེ་འདྲའི་དེ་ཚོ་ཚང་མ་ལ་དངོས་གནས་ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་དེ་ཚོའི་གི་ཀླད་པ་ལ་བརྟེན་ཅིག་ཡོད་ལུགས་རལ་གྲི་དེ་གི་གཏི་མུག་དང་ཅིག་སོ་སོའི་གི་རང་ཤེད་ཚ་བོ་དེ་ཚོ་ཕར་རལ་གྲི་དེ་གི་མེད་པ་བཟོས་ནས་དེ་ཚོ་ལ་ཀླད་པ་ནང་ལོགས་ལ་ད་བོད་པ་ཡིན་ལབ་ཡ་གི་ལྟ་བ་དངོས་གནས་དེ་ཏོག་ཙམ་བླུགས་ན་འགྲིག་ས་རེད། བོད་པ་ཡིན་ལབ་ནས་ཨ་ནི་རྒྱ་མི་གི་ལྟ་བ་དེ་བྱེད་བསྡད་ན་འགྲིག་མ་རེད་བ། སྤེན་པ་ཚེ་རིང་སྤེན་པ་ཚེ་རིང་ལབ་ཀྱི་འདུག་ཨ། ཡང་ཧ་ལས་པའི་གི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་དེ་ཚོ་མང་ཆེ་ག་རེ་འདུག་ཟེར་ན་རེད་བ། ཁོ་རང་ཚོ་སྔོན་མ་ནས་གཞིས་ཆགས་ཁག་ནས་ཡོང་རྒྱུ་བྱས། སྤེན་པ་ཚེ་རིང་གི་གཞུང་གི་བར་ནས་ཅིག་ཁེ་བཟང་རག་རྒྱུ་འདྲ་བོ་འདྲ་འདུག་ཨ། ཡང་ད་དེ་བ་ལ་ཁྲིད་ལེན་མཁན་འདྲ་བོ་འདྲ། ད་ཁ་ཤས་ཀྱིས་ཡང་རྒྱབ་སྐྱོར་ག་རེ་བྱེད་ཀྱི་ཡོད་བསམ་གྱི་འདུག་ཟེར་ན་རེད་བ། རྗེས་མ་ཡང་སོ་སོའི་ཟ་ང་ཟ་ངེ་རྒྱ་གར་ནས་ཚུར་ཊ་རན་སི་པོར་ཊི་བཏང་ཡ་ལ་ཡང་ཡིག་ཆ་ཐོག་ནས་རོགས་པ་རག་གི་རེད་བསམ་ནས་དེ་འདྲའི་རེད་བསམ་གྱི་འདུག་གཞན་པ་ག་རེ་ལབ་ཡ་རེད། ད་ཚེ་རིང་ཆོས་སྒྲོན་ལགས་ར་ཡང་ཨ་ནི་མོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ཁེ་ཕན་ཡོད་རེད་འདྲ་མ་ལབ་རོགས་བྱེད་ལབ་ཡིན། ཚེ་བརྟན་ཆོས་སྒྲོན་ལོ་21ཡིན་དུས། ང་མཐོ་རིམ་སློབ་གྲྭ་ལ་འགྲོ་དུས་རྒྱ་གར་ལ། དེ་དུས་ནས་བྱས་ནས་ང་ལ་ཐོབ་ཐང་སྤུ་ཙམ་མེད་ད། ང་ཐོབ་ཐང་སྤུ་ཙམ་མེད་ར། ཡིན་ན་ཡང་། ལོ་དེ་དུས་ནས་བྱས་ནས་བོད་ཀྱི་སྤྱི་པའི་དོན་དག་ལ་ང་རང་གིས་གང་དྲག་དྲག་གི་ལས་ཀ་ཅིག་བྱེད་ནས་འགྲོ་ཡོད། བོད་རྒྱལ་ཁབ་གཅིག་པོ་མ་རེད། སྤྱི་ཚོགས་ནང་ལ་རྒྱ་གར་སྤྱི་ཚོགས། བོད་པའི་སྤྱི་ཚོགས། ང་རང་གི་སོ་སོའི་གི་མི་གཅིག་ལ་དཔའ་བའི་གི་འཇོན་ཚད་དཔག་ཚོད་བྱས་ནས་ལས་ཀ་བྱས་ནས་འགྲོ་ཡོད་རེད་ར། ང་ལ་བོད་པའི་གི་ག་རེ་ལབ་དགོས་རེད། གཞིས་ཆགས་འདུག་ག་ནས་ང་ལ་འདི་ཀམ་བྱས་ང་ལ་ཁེ་བཟང་ཡོད་མ་རེད་ད། ཧ་གོ་ས། ཁྱེད་ཚོ་མང་པོ་ཅིག་ཁ་རྒྱག་པ་ཤེས་ད། སོ་སོའི་ཕ་མ་སྤུན་ཀྱག་བ་ཕྱུགས་ཁྱི་ཚང་མ་ལོ་གཞིས་ཆགས་འདི་བ་ལ་ལས་ཐོབ་ཐང་ཡག་ཐག་ཆོད་ཅིག་ལེན་བསྡད། ཨ་ནི་ཕྱི་རྒྱལ་ལ་སླེབས་དུས་ཙམ་པ་ལ་ཨ་ནི་བོད་མི་རིགས་ལ་མ་དགའ་མཁན་གྱི་ལས་ཀ་འདྲ་བོ་ཅིག་བྱེད་བསྡད་ཀྱི་འདུག་ཨ་ནི་མོ་འདི་དེ་འདྲས་དེ་འདྲས་ལབ་ཀྱི་འདུག་ང་ལ་ག་རེ་ལབ་ཡོད། ང་ལ་བོད་གཞུང་གཅིག་དགོས་འདུག་ར། བོད་གཞུང་འདི་ནང་ལོགས་ལ་ལས་ཀ་བྱེད་མཁན་དེ་རང་བཙན་གྱི་ལྟ་བ་ཡོད་མཁན་གཅིག་དགོས་འདུག་རང་བཙན་གྱི་ལམ་ལ་འགྲོ་མཁན་གཅིག་དགོས་འདུག་འདི་ཕྱོགས་གཅིག་ལ་འོ་འདི་དགོས་འདུག་ཕྱོགས་གཉིས་པ་དེ་ལ་ང་ལ་ཆོས་པ་རྣམ་པ་དགོས་འདུག་འདི་གཉིས་གཉིས་ཡོད་ན་ང་ལ་འགྲིག་བསྡད་ཀྱི་ཡོད་རེད། ང་ལ་གཞན་པ་ཁེ་ཁུ་ཅིག་དགོས་མ་རེད། ང་རང་མི་ཚེ་འདི་སོ་སོ་སོ་འགྲོ་བསྡད་ཡོད་རེད་ར། སུ་གཅིག་ལ་རེ་བ་རྒྱག་དགོས་མ་རེད་ད། སོ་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 འགྲོ་བསྡད་ཡོད་རེད། སྤུ་གུ་ལས་གློག་བརྙན་དེ་འདྲས་བཟོ་གི་མེད་བ། ག་བ་འགྲོ་ནས་སློང་རྒྱག་ཡ་དེ་འདྲས། སློང་རྒྱག་ལབ་ན་ངེད་ཀྱི་རྒྱ་གར་ནང་བཞིན་ལམ་ཁ་དཀྱིལ་ལ་བསྡད་ནས་འདུག་ཐག་རིང་ནང་ལོགས་ལ་པེ་ཤག་ལྔ་བླུགས་དང་ལབ་ཡ་དེ་འདྲའི་སྐད་ཆ་མ་རེད་ད། ངས་སློང་རྒྱག་པ་ལབ་ན་ག་བ་ནས་ཁེ་བཟང་རག་གི་འདུག་ག་བ་ནས་བཀོག་དགོས་འདུག་བསམ་ཡས་ཤིག་འདུག་ཨ། བོད་ཀྱི་སྤྱི་ལ་ཕན་གྱི་ལས་ཀ་བྱེད་ན་ག་ཚོད་བཀོག་ནས་བཀོག་ལབ་ཡས་ཀྱི་སོ་སོའི་གི་ཐོབ་ཐང་ཁྱེད་ཚོ་ཐོབ་ཐང་ཞེ་པོ་རྩོད་རྒྱག་གི་འདུག་ཨ། རྒྱལ་ཁབ་འདི་གི་མི་རིགས་དེ་ཚོ་ལ་ཡོད་པ་ནང་བཞིན་གྱི་ཐོབ་ཐང་དགོས་མདོག་མདོག་ཤེས་ཧོ་ར། ཐོབ་ཐང་དགོས་ཡོད་ན་བོད་མི་གཅིག་གི་ཐོབ་ཐང་འདི་ག་རེ་རེད། བོད་རྒྱལ་ཁབ་འདི་རེད། ཆོས་དད་རང་མོས་འདི་དགོས་ར། འདི་ཚོའི་ཐོག་ལ་ག་རེ་བྱས་ནས་ཐོབ་ཐང་རྩོད་ཀྱི་མེད། ད་ཡང་དེ་ལ་མང་པོ་ཡོད་རེད་ད། ངེད་ཀྱི་ཧ་གོ་ས་ལ་ཡང་ཟུར་ལ་འབྲེལ་བ་བྱུང་མཁན་གྱི་ཨོ་སི་ཀྲེ་ནང་ལོགས་བཞུགས་མཁན་གྱི་བོད་མི་མང་པོ་ཡོད་རེད་ད། ཡང་སྤུས་དག་དེ་འདྲས་ཡོད། དེ་ཚོ་ལ་ང་གལ་སྐུ་ཅིག་ལབ་ཡ་མེད་ད། གང་ཕྱིན་ཟེར་ན་ཁྱེད་རང་ཚོ་གི་བོད་ཀྱི་སྤྱི་ལ་ཕན་གྱི་ལས་ཀ་བྱེད་ཀྱི་འདུག་ཡིན་གཅིག་མིན་གཅིག་བོད་རིགས་ཚོགས་པ་གི་ཧ་གོ་བ་དགོས་ཡོད་མ་རེད། ཁྱེད་ཚོ་ཁ་ཤས་ཀྱི་ལས་འགུལ་སྤེལ་བསྡད་ཀྱི་འདུག་ཨ། ཟུར་ལ་དཔེ་ཡག་པོ་སྤེལ་གྱི་འདུག་རྗེས་སུ་ཡི་རང་ཡིན། ཐུགས་རྗེ་གནང་ལབ་ཡིན། ཁྱེད་ཚོ་འདྲ་བོ་འདྲ་དུ་བ་ལ་སླེབས་རྒྱུ་དེ་དངོས་གནས་དོན་དག་བྱུང་གྲུབ་བཞག་ལབ་ཡིན། གཞན་པ་བོད་རྒྱལ་ཁབ་ལ་ཤ་ཞེན་མེད་རྒྱུ། བོད་མི་རིགས་ལ་ཤ་ཞེན་མེད་རྒྱུ་གི་ཐོག་ནས་ད་ག་སོ་སོ་ཁེ་བཟང་ག་བ་རག་གི་འདུག་ནས་དེ་ལ་ཕར་གཡོག་བྱེད་ཚུར་གཡོག་བྱེད། རྒྱབ་ལ་ཁ་གཏོང་རོགས་ར་ཅིག་བཏང་། དཔེར་ན་ཆ་བཞག་ན་སྤེན་པ་ཚེ་ལ་ག་ཚོད་ཁ་བཏང་རྒྱུ། ད་མི་བདུན་དེ་ལ་སླེབས་དུས་ཙམ་པ་ལ་ཞེ་པོ་ཅིག་ཡིན་མདོག་མདོག་བྱེད་འགྲོ་གི་དང་། སྨྱོན་པ་མེད་ན་ག་ནས། དྲང་པོ་བཤད་པ་ཡིན་ན། འོ་འདི་ལབ་པ་ཡིན། ཨ་ནི་འདི་གི་ངེད་ཀྱི་སྐད་ཆ་འདི་གིས་ད་ད་ལྟ་བོད་རིགས་ཚོགས་པ་འཛམ་གླིང་ས་གནས་ག་བ་ལ་ཡོད་པ་ཡིན་ནའི་དེ་ཚོ་ཚང་མ་ལ་ལན་ཐེབས་པ་ཤོག་ལབ་ཡིན་ར། ཡང་དངོས་གནས་ལ་ཡིན་ང་ད་ལྟ་ཨ་རི་གི་མངའ་སྡེ་ཀར་ན་ཊི་ཀ་གི་བོད་རིགས་ཚོགས་པ་ལ་ང་དངོས་གནས་ཁོ་ར་འདི་ཡོད་ད། བསྔགས་བརྗོད་ཡོད་ལ་ཡིན། རྗེས་སུ་ཡི་རང་ཡོད་ལ་ཡིན། ཁྱེད་རྣམ་པ་མི་བདུན་བས་སོ་སོའི་རྐུབ་བཀྱག་ནས་མར་བབས་ནས། མེད་དེ་འདྲས་བྱེད་ཐུབ་མ་རེད་ལབ་ནས། དེ་འདྲས་མི་དེ་འདྲས་ང་ཚོས་ཕེབས་བསུ་ཞུ་གི་མེད་ལབ་ནས་མར་བབས་ནས། རྗེས་ལ་ག་རེ་བྱས་སོང་། བོད་རིགས་ཚོགས་པ་ནང་ལོགས་ཡོད་རྒྱུ་གི་བོད་མི་རྣམ་པ་གིས་སྐུ་མཁྱེན་ཡར་ཕེབས་རོགས་གནང་ལབ་ནས་ཡར་གདན་འདྲེན་ཞུས་སོང་ཨ། ཁྱེད་རང་ཚོས་ཀྱི་སོ་སོའི་གི་བསམ་བློ་བཏང་སྟངས་དེ་སྤུས་དག་དྲགས་ནས་རེད་ར། ངེད་ཀྱི་ད་ག་རང་བྱུང་གི་རེད་བསམ་པ་རེད། ཨོ་སི་ཀྲི་ཡ་ལ། བོད་རིགས་ཚོགས་པ་འདི་གིས་མི་ངན་གཅིག་ལ་གདན་འདྲེན་ཞུ་བ་འགྲོ་གི་མ་རེད་བསམ་པ་རེད་ར། ད་ད་རིང་འགྲོ་འདུག་ཨ། དཔེ་ལྟ་བ་བརྟན་པོ་ཁྱོན་ནས་མེད་སྐྱོ། ངས་ལབ་སོང་ཨ། སྤེན་པ་ཚེ་རིང་མི་གཅིག་ལ་ང་གས་ལབ་ཡ་མེད། དཀོན་མཆོག་གསུམ་ལ་ཡིན། སྔོན་མ་སྤྱི་འཐུས་གྲོས་སྲིད་སྐྱོང་གི་འོས་བསྡུ་ཆེན་མོ་མ་སླེབས་གོང་ནས་ང་ལ་ཟུར་ལ་ལན་ག་རེ་ལབ། སྐད་ཆ་ནག་པོ་ག་རེ་ག་རེ་ངས་གོ་གོ། དེ་དུས་ངས་ཀྱི་གཡུག་བཞག་དེ་པ་རའི་ཝེ་ཊི་རེད། པ་རའི་ཝེ་ཊི་ལབ་རྒྱུ་ཡིན་ནས་པ་རའི་ཝེ་ཊི་ལ་ཚབས་ཆེན་ཚབས་ཆེན་ཉེན་མང་པོ་དེ་ཚོ་པབ་ལིག་ཕི་གར་ཆགས་ན་སྐྱོན་འདི་ལ་མང་ང་བཟོ་གི་ཡོད་ས་ར། ད་ལྟ་ཧ་གོ་གི་འདུག་ཨ། འོ་འདི་ཞུ་ཡ་ཡིན་རྣམ་པ་ཚོ། ཨ་ནི་ས་གནས་ཕི་ལ་ཌེལ་ཕི་ཡ། ནིའུ་ཡོག་སྦེལ་ཇམ་སླེབས་སོང་། ཨ་ནི་དེ་ནས་ནིའུ་ཡོག་བྱས། ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་ཡ་རེད། སྤྱི་འཐུས་གྲོས་ཚོགས་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། Free Tibet. Bye.